ང་རང་ཚོ་གི་དེ་ནི་ད་ཆོས་རྗེ་འཇིག་རྟེན་མགོན་པོ་གི་དགོངས་པ་ད་ལྟ་འདི་ནང་ན་དཔེ་མི་སྲིད་པ་སྒོ་ནས་བཤད་འོང་འདུག་བ། འདིའི་བདེ་མཆོག་ཁོ་ན་ཡོང་ན། ད་དེ་ལ་དེ་ནི་ཀུན་མཁྱེན་རང་བྱུང་ཞབས་ཀརྨ་པ་ལ་སོགས་པ་ཐམས་ཅད་ཀྱིས་དེ་ནི། ཀུན་མཁྱེན་རང་བྱུང་ཞབས་ཀྱིས་དེ་ནི་ནང་གི་འདུལ་བ་མདོ་སྡེ་མངོན་པ་ཆ་མཉམ་དུ་སྟོན་པའི་དེ་ནི་རིག་པ་འཛིན་པའི་སྡེ་སྣོད་དེ་སྡེ་སྣོད་30ཁོངས་སུ་འདུས་གསུངས། དེ་ནི་ཀརྨ་པ་ཀུན་མཁྱེན་རང་བྱུང་ཞབས་ཀྱིས་བཞེད་པ་ལ་དེ་གསུངས་ཡོད་ས་རེད། ད་དེ་སོང་དུས་འཇིག་རྟེན་མགོན་པོ་གིས་ཡང་དེ་ནི་འདིའི་ནང་ལ་འདི་རྒྱལ་བ་འབྲོང་བུ་ཆེ་ཤོས་ལ་སྡེ་སྣོད་གསུམ་དང་གསུམ་ཆར་གྱི་སྙིང་པོར་བཞེད་དེ་ཟེར་ནས་ཁོ་རང་བདེ་མཆོག་ཁོ་རའི་ནང་ཡིག་ཆུང་ནང་ལ་བདེ་མཆོག་དངོས་གནས་གཞུང་ཡིག་ཆུང་ནང་ལ་ད་ལྟ་ཤོག་དྲིལ་གསུམ་པ་རྒྱབ་ལོགས། ཡིག་ཕྲེང་ཐ་མ་དེའི་ནང་བཤད་ཡོང་འདུག་བ། སྡེ་སྣོད་གསུམ་དང་གསུམ་ཆར་གྱི་སྙིང་པོ་བཞེད་དེ་བཤད་ཡོང་འདུག་བ། འཇིག་རྟེན་མགོན་པོའི་སྡེ་སྣོད་གསུམ་དང་གསུམ་ཆར་འདུས་གསུངས་ཤོག་གསུམ་ཆར་གྱི་སྙིང་པོ་ལྟ་བུ་ཡིན་གསུངས་ཡོད་ས་རེད་བ། དེ་ཡིན་དུས་གསང་སྔགས་རྡོ་རྗེ་ཐེག་པ་དེ་སྡེ་སྣོད་གསུམ་ཆར་གྱི་ཁོངས་སུ་འདུས་བསྡད་པ་དེ་སྙིང་པོ་ཡིན་པ་ཅིག་ང་ཚོས་བཞེད་པ་ལ་དེ་འདྲ་ཡིན་ས་རེད། ད་སྤྱིར་བཏང་ད་དེ་ལ་དེ་ནི་གསང་སྔགས་རྡོ་རྗེ་ཐེག་པ་དེ་དེ་ནི། རྒྱ་གར་གྱི་སློབ་དཔོན་ཆེན་པོ་ཐམས་ཅད་ཀྱིས་ཡང་འགའ་ཤས་ཀྱིས་ཡང་དེ་ནི་གསང་སྔགས་ཀྱི་ཐེག་པ་དེ་སྡེ་སྣོད་གསུམ་དུ་འདུས་ཟེར། ག་རེ་རེད་ཟེར་ན་གསུང་རབ་ཡན་ལག་དགུ་ལ་འདུ་ཤོས་རེད་ཟེར། དེ་བསླབ་པ་རྣམ་པ་གསུམ་སྟོན་པའི་ཕྱིར་དུ་སྡེ་སྣོད་གསུམ་དུ་བཞག་རེད་ཟེར་གསུང་དགོས་ས་རེད། ད་དེ་ཡིན་དུས་དེ་ནི་གསང་སྔགས་དེ་སྡེ་སྣོད་གསུམ་དུ་བསྡུ་བ་བྱས་ཡོད་ས་རེད། ད་ཡང་སྡེ་སྣོད་གསུམ་ཆ་མཉམ་དུ་བཤད་པ་ལ་ཨ་བྷ་ཡ་ཀ་ར་ཅན་ལ་ད་ལྟ་དེ་ནང་བཞིན་སྡེ་སྣོད་གསུམ་ཆ་མཉམ་དུ་སྟོན་པའི་ཁོངས་སུ་འཇོག་གནང་དགོས་ས་རེད། ད་དེ་རེད། དེ་ལ་དེ་ནི་དཔུང་བཟང་གིས་ཞུས་པའི་མདོ་ལས་གསང་སྔགས་མདོ་སྡེའི་ཚུལ་དུ་བཤད་ཀྱི་མྱོང་གསུངས་དུས་གསང་སྔགས་དེ་གསུངས་པ་དང་ཡང་དེ་ཉིད་བསྡུས་པ་ནང་ལ། མདོ་སྡེ་འདི་ནི་ལེགས་པར་བཤད་གསུངས་དུས། དེ་ནི་གསང་སྔགས་དེ་ཟབ་མོའི་དོན་སྟོན་དུ་སྟོན་པ་ཟེར་ན་གསང་སྔགས་ནི་མདོ་སྡེ་རང་ཡིན་ཟེར་མདོ་སྡེ་གཅིག་པུ་ཁོངས་སུ་འདུ་ཡོད་པ་ཅིག་ཡོད་ས་རེད། ཡང་དཔུང་བཟང་གིས་ཞུས་པའི་མདོ་ལས་དེ་ནི་ལྷ་དང་ལྷ་མིན་མི་ལ་ཕན་གདགས་ཕྱིར་གསང་སྔགས་རིག་སྔགས་རྣམ་པ་སྣ་ཚོགས་དང་། བྱེ་བ་ཕྲག་གསུམ་དེ་ནི་འབུམ་ཕྲག་ལྔ་རིག་འཛིན་སྡེ་སྣོད་བཤད་པ་རྒྱལ་བས་གསུངས་ཞེས་གསུངས་པ་དེ་དང་། དེ་ནི་ཡང་རྒྱ་གར་གྱི་སློབ་དཔོན་ཤཱནྟ་ཀ་ར་ཝརྨས་གསང་སྔགས་ཀྱི་ཐེག་པ་དེ་སྡེ་སྣོད་ཀྱི་ཐེག་པ་གསུམ་དུ་མ་གཏོགས་པ། གསུམ་དུ་མ་གཏོགས་པར་འདུག་ཟེར། ད་ལྟ་འདི་བཞེད་པ་ལ་སྡེ་སྣོད་གསུམ་ལ་མི་གཏོགས་ཟེར། གསང་སྔགས་འདུལ་བ་མདོ་སྡེ་མངོན་པ་གསུམ་རེད་འོང་རེད་དེ། དེ་ནི་ལྷག་པར་དུ་གསང་སྔགས་དེ་རིག་པ་འཛིན་པའི་སྡེ་སྣོད་ཟེར། སྡེ་སྣོད་བཞི་ཟེར་དགོས་ལ་མ་པ་སྡེ་སྣོད་གསུམ་ལ་མི་འདུག་ཟེར་ནས་བཤད་པ་ཡོད་ས་རེད། ད་དེ་འདྲ་བྱས་ནས་འདི་མཐའ་ན་མའི་གསང་སྔགས་འདི་དེ་ནི་ད་འདི་ལོགས་ལ་རྣམ་པ་མཁས་པ་མང་པོ་གིས་དེ་ནི་བཞེད་སྟངས་མ་འདྲ་བ་དེ་ནི་ད་དེ་འདྲ་མཛད་ནས། སྡེ་སྣོད་གསུམ་དུ་མ་འདུས་པ་རིག་པ་འཛིན་པའི་སྡེ་སྣོད་གསུམ་དམིགས་བསལ་དུ་ཞིག་བཞག་པ་ཡོད་ས་རེད། དེ་ནི་ད་དེ་ལ་དེ་ནི་གསང་སྔགས་ཀྱི་སྡེ་སྣོད་དེ། རིག་པ་འཛིན་པའི་སྡེ་སྣོད་ཡིན་དུས་དེ་ཡང་དེ་ནི་ཕྱི་ནང་གསང་བ་ཐེག་པ་གསུམ་དམ་པའི་ཆོས་ནི་གཟུང་བར་གྱིས་ཤིག་གསུངས་འོང་བ། དེ་ནི་ཕྱི་དང་ནང་དང་གསང་བ་ཐེག་པ་ནང་ནས་འདི་རིག་པ་འཛིན་པའི་སྡེ་སྣོད་དེ་གསང་བ་ཐེག་པ་ཡིན་ཟེར་བཤད་དེ་ཡོད་ས་རེད། ད་དམིགས་བསལ་གྱི་ཚུལ་སྡེ་སྣོད་གསུམ་དུ་མ་འདུས་པ། དེ་ནི་སློབ་དཔོན་སངས་རྒྱས་གསང་བ་གིས་ད་མདོ་སྡེ་འདུལ་བ་མངོན་པ་དང་རིག་པ་འཛིན་པའི་སྡེ་སྣོད་བཞི་ལ་འདུའོ་ཟེར། དེ་ནི་ད་སྡེ་སྣོད་བཞི་ལ་གནས་ཟེར་ནས་ད་རེས་སྡེ་སྣོད་གསུམ་ནང་ལ་མ་འདུས་པ་རིག་པ་འཛིན་པའི་སྡེ་སྣོད་ཟེར་ཟུར་དུ་ཕྱེ་འོང་། ད་ང་རང་ཚོ་འཇིག་རྟེན་མགོན་པོ་གིས་ནི་གསང་སྔགས་ནི་སྡེ་སྣོད་གསུམ་གྱི་སྙིང་པོ་ཡིན་གསུངས། ད་རང་བྱུང་རྡོ་རྗེ་གིས་གསང་སྔགས་ནི་སྡེ་སྣོད་ཐམས་ཅད་ཀྱི་དེ་ནི་ནང་ན་འདུས་འདུག་གསུངས་ཡོད་ས་རེད། ད་དེ་ག་འདྲའི་བའི་འདུ་རིགས་ཅིག་གཏོང་དགོས་ན། དཔེར་ན་དེ་ང་རང་གི་བསམ་པ་ནི་འཇིག་རྟེན་མགོན་པོས་གསུངས་པ་ལྟར་དུ་གསང་སྔགས་ནི་སྡེ་སྣོད་གསུམ་གྱི་སྙིང་པོ་ཡིན་ས་རེད་བསམ་དགོས་རེད། དེ་བསམ་རྒྱུ་དེ་ག་རེ་རེད་ཟེར་ན། དེ་ནི་འདུལ་བ་མདོ་སྡེ་མངོན་པ་གསུམ་དེ་དེ་ནི་བསླབ་པ་གསུམ་ནང་ལ་འདུས་འོང་དུས་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་དེ་དམ་ཚིག་གི་གནས་ཐམས་ཅད་སྟོན་པར་བྱེད་པ་དེའི་ནང་ལ་འདུས་འོང་ཤོད་ས་རེད། བསླབ་པ་དེ་ནི། ད་ཏིང་ངེ་འཛིན་གྱི་བསླབ་པ་དེ་བསྐྱེད་རིམ་གྱི་དེ་ནི་སྒོམ་དང་བསྐྱེད་རྫོགས་ཀྱི་གནས་སྒོམ་གྱི་དེ་ལ་བསླབ་པ་ཏིང་ངེ་འཛིན་གྱི་བསླབ་པ་དེ་འདུས་འོང་ཤོད་ས་རེད། དེ་ནི་ད་བསླབ་པ་བསྐྱེད་རྫོགས་ཀྱི་གནས་བསྐྱེད་རྫོགས་རྫོགས་རིམ་མཚན་བཅས་ཐམས་ཅད། ད་དེ་ནི་བསླབ་པ་ཤེས་རབ་ཀྱི་བསླབ་པ་དེ་དེ་ནི་ཕྱག་རྒྱ་ཆེན་པོའི་ཡེ་ཤེས་ལ་ འདོན་ཤོག་ཟེར། ཕྱག་རྒྱ་ཆེན་པོ་དེ་སྔགས་དང་འབྲེལ་ནས་ཕྱག་རྒྱ་ཆེན་པོ་ཐ་སྙད་མ་གཏོགས་མདོ་ལ་མེད་ལུགས་ཡང་རྩོད་སྤོང་མང་པོ་གཏོང་འདུག་བ། འོ་ཡིན་དུས་སྤྱིར་བཏང་མར་པའི་སྔགས་ཀྱི་ད་གསང་སྔགས་ཀྱི་བདེ་ཆེན་ཡེ་ཤེས་དེ་མངོན་དུ་གྱུར་པ་དེ་ལ་ཕྱག་རྒྱ་ཆེན་པོ་ཟེར་གསུངས་ཡོད་ས་རེད། ཡིན་དུས་དེ་ནི་སྡེ་སྣོད་གསུམ་ཆ་ལ་འདུས་བསྡད་པ་ཅིག་དང་དེའི་སྙིང་པོ་ཡིན་པ་དེ་དེ་འདྲའི་ཅིག་སྟོན་གྱི་མིན་འགྲོ་བསམ་གྱི་འདུག་འོ་དེ་དེ་རེད། ད་དེ་ནི་ད་གསང་སྔགས་ཟེར་རྒྱུ་དེ་སྤྱི་དོན་བཤད་བསྡད་ན་དེ་ནི་དོན་དག་ནི་ང་ཚོ་སྒོམ་ལམ་ཐོག་ལ་འགྲོ་གི་མ་རེད། སྤྱི་དོན་ཁོ་རང་ཐོག་ལ་འགྲོ་འགྲོ་ལེ་མ་གཏོགས། དེ་ནི་བྱེ་བྲག་ཏུ་རྒྱུད་ཀྱི་རང་བཞིན་དེ་བཤད་དགོས་བྱུང་ན་རྒྱུད་ལ་དེ་ནི་ཐབས་དང་ད་ཁྱད་གཞི་གསང་སྔགས་ཀྱི་རྒྱུད་ཀྱི་རྣམ་གྲངས། མདོ་སྔགས་ཀྱི་ཁྱད་ཆོས། ཁྱད་པར་སྔགས་ཀྱི་ཚུལ་དེ་ཚོ་ཡིན་དེ་ནི་བཤད་དགོས་ཡ་ཆགས་འོང་ཞིག་ད་དེ་ལ་སྔགས་ཟེར་གྱི་དེ་ལ་དེ་ནི་ད་རྣམ་གྲངས་མང་དུ་ཡོད་པ་རེད། སྔགས་དེ་ས་བཅུ་སྒོམ་ནས་དངོས་གྲུབ་སྒྲུབ་པ་ཟེར་སྔགས་ཀྱི་སྡེ་སྣོད་ཟེར་བཤད་ཀྱི་པ་དང་། ཡང་ལྷ་སྔགས་ཡེ་ཤེས་ཀྱི་ལྷ་སྔགས་བདེ་བ་ཆེན་པོ་ཡེ་ཤེས་ཀྱི་རྣམ་པ་རིག་སྔགས་རེད། ད་དེ་ལ་ཐབས་ཟབ་མོས་འཛིན་པས་ན་རིག་པ་འཛིན་པའི་སྡེ་སྣོད་ཟེར་བཞག་བཞག་པ་དང་གསང་སྔགས་ཀྱི་མཚན་ལ། ཐབས་ཤེས་དབྱེར་མེད་པའི་དེ་ནི་ད་སྐུ་གསུམ་གྱི་སྐུ་གསུང་ཐུགས་ཀྱི་རྡོ་རྗེ་ལམ་དུ་ཟེར་ཡོང་དུས་རྡོ་རྗེ་གསུམ་གྱི་དབང་དུ་ཟེར་ཡོང་དུས་རྡོ་རྗེ་ཐེག་པ་ཟེར་གསུངས་པ་དང་། ད་དེ་ག་ནང་བཞིན་དེ་ནི་ད་བཟང་སོགས་37ལ་སོགས་པ་ད་རྫོགས་བྱང་ཐོབ་པའི་རྒྱུ་ལམ་དུ་ཟེར་ཡོང་དུས་རྒྱུ་མཚན་ཉིད་ཀྱི་ཐེག་པ་དེ་ལ་དེ་ནི་ང་རང་ཚོའི་གཞལ་ཡས་ཁང་ལྷ་དང་དེ་ཡི་ལོངས་སྤྱོད་ཀྱི་ཚུལ་དུ་འབྲས་བུ་དེ་ད་ལྟ་ནས་ལམ་དུ་ཟེར་ཡོང་དུས་གསང་སྔགས་ཀྱི་རྒྱུད་དེ་འབྲས་བུའི་ཐེག་པ་ཟེར་གསུངས་ཏེ། ད་དེ་དེ་འདྲའི་ཅིག་ནི་གསང་སྔགས་ལ་བཤད་བསྡད་པ་ཅིག་ཆགས་འོང་གི། དེ་ཡིན་དུས་དེ་ནི་སྔགས་དེ་དང་པོ་དེ་ནི་ཉན་ཐོས་ཀྱི་ཐེག་པ་ལ་སོགས་པ་ཕ་རོལ་ཕྱིན་པ་ལ་ཁྱེད་ཚོ་གི་རྒྱུད་ལ་སྣོད་མ་ཡིན་པ་གསང་སྔགས་རྡོ་རྗེ་ཐེག་པ་ཐུན་མོང་མ་ཡིན་པའི་དེ་སྣོད་ལྡན་ལ་བཤད་དགོས་ཡ་ལྟ་བུ། ད་དེ་འདྲའི་ཅིག་སྤྱིར་སྔགས་ཀྱི་སྤྱི་དོན་གྱི་མིང་ཚིག་དང་མདོ་སྡེ་སྣོད་གསུམ་གོང་དུ་བསྡུ་མིན་བྱས་ན་དེ་ལྟ་བུ་ཡིན་ས་རེད། ད་དེ་འདྲའི་ཅིག་ད་དེ་ཡིན་དུས་དེ་ལྟ་བུ་སྔགས་དེ་དེ་ནི། ད་གསང་སྔགས་རྡོ་རྗེ་ཐེག་པ་དེ་དེ་ནི་ག་འདྲས་ཅིག་རེད་ཟེར་ན། ད་ཁྱད་པར་དེ་ནི་དཔལ་མཆོག་དང་པོའི་རྒྱུད་ལས། དོན་གཅིག་ན་ཡང་མ་རྨོངས་དང་། ཐ་མལ་སྐལ་བ་མེད་པ་དང་། དབང་པོ་རྣོན་པོའི་དབང་ཟེར་ན་སྔགས་ཀྱི་ཐེག་པ་ཁྱད་པར་འཕགས་ཟེར་ན། ད་འདི་ནང་ལ་ང་རང་ཚོ་ཞུ་རྒྱུ་འདི་ནང་དེ་རེད། ད་དེ་ཡིན་དུས་དང་པོ་དེ་ནི་མདོ་སྔགས་ཀྱི་དབྱེ་བ་ཁྱད་པར་དཔེ་མི་སྲིད་པ་མང་པོ་ད་ལྟ་དེ་ངས་འདིའི་ནང་ན་བསྡུས་པ་ཁྱད་ཆོས་ཁོ་རང་གནད་དོན་འདྲ་དེ་བཞག་བཞག་རེད་མ་གཏོགས། དཔེ་མི་སྲིད་པ་མདོ་སྔགས་ཀྱི་དབྱེ་བ་ལ་དེ་ནི་མང་པོ་གསུངས་པ་ས་རེད། ད་དང་པོ་དབྱེ་བ་ལ་དེ་ནི་སྤྱིར་བཏང་སྔགས་ཟེར་རྒྱུ་དེ་དེ་ནི་འཇིག་རྟེན་དང་འཇིག་རྟེན་ལས་འདས་པ་སྔགས། དེ་ལ་དེ་ནི་མདོ་སྔགས་ཀྱི་ཁྱད་ཆོས་ཞིབ་པར་དབྱེ་བ། ད་དེ་འདྲའི་ཅིག་དེ་ནི་མང་པོ་སྔགས་ཀྱི་དབྱེ་བ་ལ་བཤད་འོང་ས་རེད། ད་དེ་ལ་དེ་ནི་ད་ད་ལན་འདི་གསང་སྔགས་ཀྱི་དེ་ནི་ད་དབྱེ་བ་ཁྱད་པར་བཤད་འོང་བའི་སྐབས་སུ་དེ་ནི། ཐབས་ཀྱིས་མ་རྨོངས་པ་དེ་ནི་སྐལ་བ་མེད་པ་སྟོན་པ་གདུལ་བྱ་ཐམས་ཅད་ལ་དེ་ནི་ད་གསང་སྔགས་དེ་ཁྱད་པར་ཅན་ཡིན་ཟེར། དེ་ཡིན་ཞིག་ཡོང་ན་དེ་འདྲའི་ཅིག་ཐབས་མང་པོ་གདུལ་བྱ་ལ་སྐལ་བ་མེད་པ་སྟོན་ཞིག་འོང་ན་དེ་ནི་དེ་ཐམས་ཅད་ལ་མི་སྟོན་པ་གང་ཡིན་ཟེར་ན། དེ་ནི་གདུལ་བྱ་དབང་པོ་རྣོན་པོའི་སྒོ་ནས་ཡིན་དུས་དེ་ནི་སྟོན་དགོས་ལོག་ད། ད་དེ་ལ་དེ་ནི། གསང་སྔགས་དེ་དེ་ནི་རྒྱུད་འདི་ལ་དང་གདུལ་བྱ་ལ་དེ་ནི་དཔེ་རིམ་པ་མང་པོ་སྔགས་ཀྱི་རྒྱུད་ཀྱི་དབྱེ་བ། རྒྱུད་སྡེ་དྲུག་ཏུ་དབྱེ་བ། རྒྱུད་སྡེ་བཞི་རུ་དབྱེ་བ། རྒྱུད་སྡེ་གཉིས་སུ་དབྱེ་བ། རྒྱུད་སྡེ་བདུན་དུ་དབྱེ་བ། ད་དེ་འདྲ་དཔེ་དབྱེ་བ་མང་པོ་དེ་ནི་དང་། དེ་ནི་ལྷག་པར་དུ་ད་སྔགས་འདི་ལ་དེ་ནི་ཤིན་ཏུ་པ་ལ་སོགས་པ་གི་ནི་དོན་དམ་ལ་ཁྱད་པར་ཡོད་མ་རེད་དེ། མདོ་སྔགས་གཉིས་ལ་ཀུན་རྫོབ་ཟབ་ཅིང་རྒྱ་ཆེ་བ་དང་། དེ་ནི་ཡུལ་དང་ཡུལ་ཅན་གྱི་ཁྱད་ཞུགས་པ། ད་དེ་འདྲའི་གི་ཁྱད་པར་ཡོད་གསུངས་པ་དང་། ཡང་སློབ་དཔོན་ཛྙཱ་ན་ཤྲཱིས་དེ་ནི་དམིགས་པ་བླ་ན་མེད་པ། དམིགས་པ་ཐབས་དང་། སྒྲུབ་པ་བླ་ན་མེད་པ། ཡེ་ཤེས་བླ་ན་མེད་པ་དང་། བརྩོན་འགྲུས་བླ་ན་མེད་པ་ལ་སོགས་པ་ཁྱད་པར་བདུན་བཞག་བསྡད་པ་དང་། དེ་ཡང་ཨིནྡྲ་བོ་དྷི་གིས་ནི་དེ་ནི་བླ་མ་དང་སྣོད་དང་ཆོ་ག་དང་ལས་དང་དམ་ཚིག་དང་ལྟ་བ་དང་སྤྱོད་པའི་ཁྱད་པར་དེ་ཡང་བདུན་དུ་འཕགས་པར་བཞེད་པ་དང་། ད་དེ་འདྲའི་གི་མི་རེ་རེ་དེ་ནི་བཞེད་སྟངས་མི་འདྲ་བ་མང་པོ། ད་སྤྱིར་བཏང་བྱས་ན་ད་སྔགས་སྤྱི་དོན་འདྲ་བའི་ཡོད་དུས་དེ་ནི་དཔེ་མང་པོ་པ་བཀྲ་ཡས་སོང་བ་འདྲ་དེ་འདྲ་ཆགས་འགྲོ་ས་རེད། ད་དེ་ཡིན་དུས་མདོར་བསྡུས་རྡོག་རྡོག་ཞུས་བཞག་ན། ད་ལྟ་འདིའི་ནང་ལ་ངས་ཞུ་རྒྱུ་དེ་དེ་ནི་དོན་གཅིག་ན་ཡང་མ་རྨོངས་དང་། ཐ་མལ་སྐལ་བ་མེད་པ་དང་། དབང་པོ་རྣོན་པོའི་དབང་བྱས་ན། སྔགས་ཀྱི་ཐེག་པ་ཁྱད་པར་འཕགས་ཟེར། དཔལ་མཆོག་དང་པོའི་རྒྱུད་ནས་གསུངས་པ་རེད་ཟེར་ལེ་ཡོད་རེད། ཡང་འགའ་ཤས་ན་ཚུལ་གསུམ་སྒྲོན་མེ་ནས་གསུངས་པ་རེད་ཟེར། དེའི་ལུང་དེ་ད་དེ་འདྲ་ཅིག་ལུང་གཉིས་སུ་བཟོ་འདུག་ད་དེ་ལ་དེ་ནི་ད་ད་ལྟ་འདི་སོར་བཞག་བྱས་པ་ནི་རྒྱས་པ་དེ་གའི་བཀྲལ་མ་བཀྲལ་བ་བྱས་ནས་བཤད་འོང་ན། དེ་ནི་ད་ ཀུན་སློང་གི་ཆ་ནས་སེམས་ཅན་གྱི་དོན་དུ་བླ་མེད་བྱང་ཆུབ་འདོད་པ་དོན་གཅིག་ནའང་། དུས་རིང་གི་གྲོལ་བ་རྒྱུ་ཡི་ཐེག་པ་དང་། དུས་ཐུང་ཚེ་གཅིག་གམ་སྐྱེ་བ་བཞིན་དུ་གྲོལ་བ་གསང་སྔགས་རྡོ་རྗེ་ཐེག་པ་ཡིན་གསུངས། མར་པ་ཁ་རང་གི་དེ་ནི་རྒྱུད་འགྲེལ་དེ་མོ་དེ་ཡོད་ད། མར་པ་རང་གི་བདེ་མཆོག་གི་རྒྱུད་འགྲེལ་ཟིན་བྲིས་ཅིག་ཡོད་རེད། དེ་ནང་དེ་ནི་ཕ་རོལ་ཕྱིན་པ་ལ་ནི། ཕ་རོལ་ཕྱིན་པ་ལ་ནི་དེ་ནི་ཁྱེད་ཚོས་རྒྱུ་དྲུག་དང་། དེ་ནི་ཤེས་རབ་སྟོང་ཉིད་ཀྱི་སྤྱི་ཙམ་ལམ་དུ་འཁྱེར་བ་ལས། ཕ་རོལ་ཏུ་ཕྱིན་པ་དྲུག་དང་ཤེས་རབ་ཀྱི་སྟོང་ཉིད་སྤྱི་ཙམ་ལམ་དུ་འཁྱེར་བ་ཡིན་ན། སྔགས་ཀྱི་འབྲས་བུ་ལམ་དུ་འཁྱེར་བ་འདི། འདི་སྒོམ་ཙ་ན་ཆོས་སྐུ་སྒོམ་པ་ཡིན། འདི་སྒོམ་ཙ་ན་ལོངས་སྐུ་སྒོམ་པ་ཡིན་གསུངས་ནས་ཁོང་རང་གི་རྡོག་རྡོག་ད་འདི་དཔེ་འབྲས་བུ་ལམ་དུ་ཟད་པ་ཡིན་ཟེར་བཤད་ཡོད། ཡིན་དུས་དེ་ནི་ད་དུས་རིང་གི་གྲོལ་བ་རྒྱུ་ཡི་ཐེག་པ་དང་། དུས་ཐུང་ཚེ་གཅིག་གམ་སྐྱེ་བ་བཞིན་དུ་གྲོལ་བ་གསང་སྔགས་རྡོ་རྗེ་ཐེག་པ། གསང་སྔགས་རྡོ་རྗེ་ཐེག་པ་ཡིན་པའི་ཁྱད་པར། ད་འདི་ངས་འགྲེལ་དགོས་ཡ་མི་འདུག་ཁོ་རང་འདི་ན་བཤད་ཀྱི་འདུག་བ། འོ་ཡ། དེ་ལ་དེ་ནི་ད་དོན་དུ་གཉེར་བར་བྱ་བ་མི་གནས་པ་མྱང་འདས་ཙམ་དུ་གཅིག་པ་རེད་དེ། ལྟ་བའི་ཆ་ནས་དེ་ནི་དབུ་མ་རབ་ཏུ་མི་གནས་པ་དང་གསང་སྔགས་ཀྱི་ཕྱག་རྒྱ་ཆེན་པོ་དོན་གཅིག་ནའང་། དེ་ནི་ཕར་ཕྱིན་ཐེག་པ་ལ་སྒྲོ་འདོགས་ཕྱི་ནས་གཅོད་པའི་ཚིག་ཏུ་ཐ་སྙད་ཀྱི་ལྟ་བར་སོང་ཞིང་། དགག་སྒྲུབ་སོགས་དཀའ་ཐུབ་ཀྱིས་གདུང་བས་རྨོངས་ལ། ལྟ་ཡུལ་ཆོས་ཀྱི་དབྱིངས་ཙམ་ལ་གཞོལ་བ་གཅིག་ཏུ་འབབ་ནའང་། ལྟ་བ་རང་གི་ངོ་བོ་མཚན་ཉིད་ཐེག་པར་ཆོས་ཉིད་དོན་དམ་བདེན་པ་སྤྲོས་པའི་མཐའ་བརྒྱད་བྲལ་བ་སྟོང་ཆེན་ལ་གཏན་ལ་ཕབ་ཅིང་། དབྱིངས་དང་ཡེ་ཤེས་ཟུང་འཇུག་ཇི་ལྟ་བ་བཞིན་རྟོགས་མ་ནུས་པར་རྨོངས་པའི་ཆ་དེ་བསལ་ནས། དབྱིངས་དང་ཡེ་ཤེས་ཟུང་འཇུག་གི་རང་བཞིན་གཏན་ལ་ཕབ་པ་ཆོས་ཉིད་ལྟ་བའི་ཆ་ནས་མ་རྨོངས། ད་དེ་རེད། ད་མར་པའི་རྒྱུད་འགྲེལ་ནང་ལ་དེ་གསུངས་འདུག་ཕར་ཕྱིན་གྱི་ཐེག་པ་དང་དེ་ནི་གསང་སྔགས་ཀྱི་ཐེག་པ་ལ་དེ་གཉིས་ཀྱི་ཁྱད་པར་དེ། དེ་ཁོ་ན་ཉིད་སྤྲོས་བྲལ་གཙོ་བོ་སྟོང་ལ། རྒྱུ་མཚན་ཉིད་ཀྱི་དེ་ཁོ་ན་ཉིད་སྤྲོས་བྲལ་གཙོ་བོ་ལ། སྔགས་ཀྱི་དབང་གི་དོན་དེ་ནི་ལྷན་སྐྱེས་ཡེ་ཤེས་དེ་གཙོ་བོ་སྟོང་དུས། དེ་ཁོ་ན་ཉིད་ལ་ཁྱད་པར་མེད་ཀྱང་དབང་གི་དོན་གྱི་ཁྱད་པར་འཕགས་འོང་གསུངས། མར་པ་ཁོང་རང་གི་དགོངས་པ་ལ་དེ་འདྲ་གསུངས་ཀྱི་འདུག་ཡིན་དུས་གང་ལྟར། ལྟ་བའི་ཆ་ནས་དབུ་མ་རབ་ཏུ་མི་གནས་པ་དང་། གསང་སྔགས་ཀྱི་ཕྱག་རྒྱ་ཆེན་པོ་དོན་གཅིག་ན་ཡང་། ད་ལྟ་གོང་ནས་ཞུས་དོན་ལྟར་དུ་ཕར་ཕྱིན་ཐེག་པ་སྒྲོ་འདོགས་ཕྱི་ནས་གཅོད་པའི་དེ་ནི་ཚིག་དང་ཐ་སྙད་ཀྱི་ལྟ་བ་འོང་དུས་དོན་སྤྱི་ཙམ་གྱིས་གོ་འགྲོ་བ་རེད། ད་དགག་སྒྲུབ་སོགས་དཀའ་ཐུབ་ཀྱིས་གདུང་བས་རྨོངས་ལ། ལྟ་ཡུལ་ཆོས་ཀྱི་དབྱིངས་ཙམ་གཞོལ་བ་ལ་གཅིག་ཏུ་བབས་ནའང་། ལྟ་བ་རང་གི་ངོ་བོ་མཚན་ཉིད་ཐེག་པ་ཆོས་ཉིད་དོན་དམ་བདེན་པ་སྤྲོས་པའི་མཐའ་བརྒྱད་དང་བྲལ་བའི་སྟོང་ཆེན་གཏན་ལ་ཕབ་ཀྱང་ཟེར། དབྱིངས་དང་ཡེ་ཤེས་ཟུང་འཇུག་ཇི་ལྟ་བ་རྟོགས་མ་ནུས་པར་རྨོངས་པའི་ཆ་དེ་བསལ་ནས། དབྱིངས་དང་ཡེ་ཤེས་ཟུང་འཇུག་གི་རང་བཞིན་གཏན་ལ་ཕབ་པ་ཆོས་ཉིད་ལྟ་བའི་ཆ་ནས་མ་རྨོངས། མཚན་ཉིད་ཐེག་པར་རྟེན་འབྱུང་སྒྱུ་མ་ལྟ་བུའི་རང་བཞིན་གཏན་ལ་ཕབ་ཀྱང་། དེ་དག་མ་དག་སྒྱུ་ལུས་ལྟ་བུ་ལས། སྒྱུ་ལུས་འོད་གསལ་ལམ། སྐུ་དང་ཡེ་ཤེས་གཏན་ལ་མ་ཕབ་པའི་རྨོངས་ཆ་དེ་བསལ་ནས། རྡོ་རྗེ་ཐེག་པའི་སྒྱུ་ལུས་འོད་གསལ་སྐུ་དང་ཡེ་ཤེས་ཀྱི་རྣམ་རོལ། ལྡོག་ནས་ཆོས་ཀྱི་དབྱིངས་དང་ཡེ་ཤེས་གཉིས་སུ་མེད་པ་བདེན་གཉིས་དབྱེར་མེད་ལྷ་སྐུ་ཆོས་སྐུ་ཆེན་པོ་གཏན་ལ་ཕབ་པའི་ལྟ་བས་མ་རྨོངས་པ་ཁྱད་པར་ཟེར། ད་དེ་སྤྱིར་བཏང་འདི་སྣང་ཐམས་ཅད་སྒྱུ་མ་རེད། དེ་ནི་རེད་ཟེར་ནས་སྒྱུ་མ་རང་བཞིན་གྱིས་ཕབ་བཞག་པ་ཙམ་མ་ཡིན་པ། རྡོ་རྗེ་ཐེག་པའི་སྒྱུ་ལུས་འོད་གསལ་གྱི་ཉམས་ལེན་ད་དམིགས་བསལ་བཤད་ཡོང་དུས། དེ་ནི་སྐུ་དང་ཡེ་ཤེས་ཀྱི་རྣམ་རོལ་འོང་དུས། དེ་ཆོས་ཀྱི་དབྱིངས་ཡེ་ཤེས་གཉིས་སུ་མེད་པ། བདེན་གཉིས་དབྱེར་མེད་ལྷ་སྐུ་ཆོས་སྐུ་ཆེན་པོ་གཏན་ལ་འབབ་འོང་དུས། དེ་ལྟ་བའི་ཆ་ནས་མ་རྨོངས་པ་ཡིན་གསུང་བ་ཟེར། ད་རྒྱུ་དང་འབྲས་བུའི་ཆ་ནས་མཚན་ཉིད་ཐེག་པ་ལ་ཐེག་པའི་སེམས་ཅན་ལ་བདེ་གཤེགས་སྙིང་པོའི་ས་བོན་ཡོད་པ་ཙམ་གཅིག་ཀྱང་། རྐྱེན་ཚོགས་གཉིས་འབར་བའི་སངས་རྒྱས་ཐོབ་པར་འདོད་པ་རྒྱུ་ཡི་ཐེག་པ་སྟེ། ད་རྒྱུ་འབྲས་སྔ་ཕྱི་ཁས་ལེན་པ་ལ། གསང་སྔགས་ཀྱི་བདེ་གཤེགས་སྙིང་པོ་སེམས་ཅན་ཐམས་ཅད་ལ་རང་ཆས་ལྷུན་གྲུབ་ཡོན་ཏན་ཆ་ཚང་བ་ཡོད་པ་ཉི་མ་དང་འདྲ་བ་སྦྱང་གཞི་ཡིན་ལ། རྗེ་འཇིག་རྟེན་མགོན་པོའི་རྡོ་རྗེ་གསུང་ཚིགས་བཅད་ལས། མདོ་དང་སྔགས་ཀྱི་ཁྱད་པར་དབང་ཡིན་ཞེས་གསུངས་པ་བཞིན་སྦྱོང་བྱེད། མིག་གི་གྲངས་རིང་ཐབས་རྒྱུད་བར་སྦྱོང་བྱེད་དབང་དང་དབང་དོན་གྱི་བསྐྱེད་རྫོགས་བསྒོམ་པས་ཟེར། ད་རྒྱུད་སྡེ་སོ་སོའི་ལམ་གྱི་འཇུག་སྒོ་དབང་དང་དེ་ནས་དབང་དོན་གྱི་བསྐྱེད་རྫོགས་བསྒོམ་པས་ཟེར། ད་མདོ་དང་སྔགས་ཀྱི་ཁྱད་པར་དབང་ཡིན་ཟེར་རྒྱུ་དེ་ད་སྤྱིར་བཏང་ག་རེ་ཟེར་དགོས་རེད། བུམ་པ་མགོ་ལ་བཞག་ནས་ཚེ་ཡི་སྤྱོད་ལམ་ཙམ་གྱིས་ལ་དེ་ཟེར་ཡོད་ས་མ་རེད། ཡིན་དུས་དབང་དོན་གྱི་དོན་དེ་གཏོང་འོང་ན། ད་གསང་སྔགས་དབང་ལ་མ་བརྟེན་མེད་ཟེར་དུས་གསང་སྔགས་ཀྱི་ཉམས་ལེན་ཚང་མ་དེ་དབང་དོན་དེ་ཉམས་སུ་ལེན་དགོས་རེད་བ། བསྐྱེད་རིམ་ཐམས་ཅད་ཁ་སང་ཞུས་དོན་ལྟར་དུ་བུམ་དབང་། ད་ དེ་ནི་ད་གསང་དབང་ཤེར་དབང་དུ་ཟེར་ན་བསྐྱེད་རྫོགས་གཉིས་ཀ་ད་དུ་བྱས་ནས་དེ་ནང་ལ་དབང་གི་དབང་དོན་དེ་ཉམས་ལེན་ལ་ཐོག་འོང་ཞེས། ཡིན་དུས་དེ་ནི་སྦྱོང་བྱེད་དབང་དང་དབང་དོན་གྱི་བསྐྱེད་རྫོགས་བསྒོམས་པས། ད་ཐབས་ཀྱི་ཆ་ནས་མ་རྨོངས་པ་ཡིན་པ་རེད། ཐབས་ལ་ཡང་དེ་ནི་ཐབས་ཀྱི་སྒོ་གཅིག་ཙམ་མ་ཡིན་པ་དབང་གི་འཇུག་པ་དང་མཐུན་པ་དེ་ནི་བྱ་རྒྱུད་སྤྱོད་རྒྱུད་ལ་སོགས་པ་དང་རྒྱུད་སྡེ་སོ་སོའི་དབྱེ་སྒོ་མཐའ་ཡས་པ་ཟེར་ན་དེ་ནི་ཐབས་མང་ཧང་རེད། དགོངས་གཅིག་ལས། རང་བཞིན་རྣམ་དག་བྲལ་འབྲས་ཡོན་ཏན་ལྡན་ཞེས་པ་ལྟར་གཞི་རང་བཞིན་གྱིས་རྣམ་པར་དག་ཅིང་། སྦྱང་བྱ་གློ་བུར་གྱི་དྲི་མ་སྤྲིན་ལྟ་བུ་རྣམ་དབྱེར་བཅས་པའི་མཚན་ཉིད་ཀུན་གཞི་ཚོགས་བརྒྱད་ཀྱི་རིམ་གྱིས་སྦྱངས་ནས། སྦྱངས་འབྲས་དོན་གཞི་ཉི་མ་ཇི་བཞིན་མངོན་དུ་གྱུར་པ་རྣམ་དབྱེར་མེད་པའི་མཚན་ཉིད་ཅན་གྱི་ཁྱད་པར་དེ་རྒྱུད་བླ་མ་ལས། རྣམ་དབྱེར་བཅས་པའི་མཚན་ཉིད་ཀྱིས་གློ་བུར་དག་གི་ཁམས་སྟོང་གི། རྣམ་དབྱེར་མེད་པའི་མཚན་ཉིད་ཀྱིས་བླ་མེད་ཆོས་ཀྱིས་སྟོང་པ་ཡིན་གསུངས་པ་ལྟར། ལྷུན་གྲུབ་ཀྱི་སྙིང་པོ་ཁམས་ཀྱི་སྒྲིབ་པ་སེལ་བ་ཙམ་ངོ་བོ་རྒྱུ་འབྲས་ཐ་དད་དུ་མི་འདུག་ཟེར་ད་བཤད་འོང་ཞེས། ངོ་བོ་རྒྱུ་འབྲས་ཐ་དད་དུ་འདོད་ཤོས་མ་རེད། སྔགས་ལ། གློ་བུར་གྱི་སྒྲིབ་པ་སེལ་བ་ཙམ་གྱིས་རེད་མ་གཏོགས། ད་མི་འདུག་གི། འདུས་མ་བྱས་རང་སྣང་བའི་དཀྱིལ་འཁོར་དུ་ཤེས་པར་ཟད་པའི་ཁྱད་པར། སྒོམ་པ་སྒྲུབ་ཚུལ་གྱི་ཆ་ནས། རྒྱུ་མཚན་ཉིད་ཐེག་པ་ལ། དེ་ནི་སུ་སྣང་བ་བདེན་བཞིའི་ལྡོག་པ་སྒྱུ་མར་བསྒོམས་པས་སུ་འབྱུང་བའི་རིག་པ་ལ་རྨོངས། ད་སུ་སྣང་བ་དེ་བདེན་པར་མ་གྲུབ་པ་སྒྱུ་མ་ལྟར་དུ་ཀུན་རྫོབ་བདེན་པ་ཞེས་འོང་དུས་ད་ཀུན་རྫོབ་སོགས་ཀྱི་དེ་ད། དོན་དུ་མ་གྲུབ་པ་ལ་དེ་ནི་ང་རང་ཚོ་དེ་གྲུབ་འདུག་བསམ་བདེན་པར་འཛིན་འགྲོ་དུས་སུ་སྣང་བ་བདེན་བཞིའི་ལྡོག་པའི་ཆ་ནས་དེ་སྒྱུ་མ་ལ་ཤེས་འོང་གི་འོང་རེད། དེ་བསྒོམས་པས་སུ་འབྱུང་བའི་རིག་པ་ལ་རྨོངས། ནང་ཕུང་པོ་ལྷར་མ་ཤེས་པས་གནས་པ་དོན་ལ་རྨོངས། གསང་བ་ཉོན་མོངས་པའི་ཡེ་ཤེས་སུ་མ་ཤེས་པས་ལམ་ལ་རྨོངས། ད་སྔགས་ཀྱི་ག་ནས་རེད་ཟེར་ན་སུ་འབྱུང་བ་དེ་ཡུམ་ལྔ་ཟེར་བཤད་འོང་ཤོར་བ། ཨོ་ཡ། ད་ང་རང་ཚོ་ད་ལྟར་བདེ་མཆོག་ལྟར་དུ་ཟེར་ན་དེ་ནི་ས་ཁམས་སངས་རྒྱས་སྤྱན་མ་དེ་ས་ཁམས་སྟོང་གཟིགས་མ་ཚོ་དགོས་རེད་བ། ད་མཁའ་འགྲོ་ལྷ་མ་དུམ་གྱི་གཟུགས་ཅན་མ་དེ་བཞི་དེ་ལ་དཔེར་ན་དེ་ནི་ད་བོད་སྐད་དུ་བསྒྱུར་འོང་ན་དེ་ནི་སྟོང་གཟིགས་མ། ཆུ་ཁམས་མ་མ་གི་གསོད་གཟིགས་མ། དེ་ནས་མི་ཕམ་གོས་དཀར་མོ་འགུགས་བྱེད་མ། ཀླུ་མཁར་དམ་ཚིག་སྒྲོལ་མ་གར་དབང་མ། མཁའ་ཧང་དབྱིངས་སོགས་མ་པདྨའི་དྲ་བ་ཅན་ཟེར། ད་ང་རང་ཚོ་དོན་དུ་རྙིང་མ་ལྟར་དུ་བྱས་ན་མཁའ་ཁམས་སངས་རྒྱས་སྤྱན་མ་རེད། ས་ཁམས་སངས་རྒྱས་སྤྱན་མ་རེད། ད་ང་རང་ཚོ་དེ་ནི་ད་སྟོང་གཟིགས་མ་ཆགས་འོང་ཞེས། ཆུ་ཁམས་དེ་མ་མ་ཀ་རེད། དེ་གསོད་བྱེད་མ་ཆགས་འོང་། མི་ཕམ་གོས་དཀར་མོ་རེད། སྔ་འགྱུར་ལྟར་དུ་བྱས་ན་ང་རང་ཚོའི་འགུགས་བྱེད་མ་རེད། ཀླུ་མཁར་དམ་ཚིག་སྒྲོལ་མ་གར་དབང་མ་རེད། མཁའ་ཧང་དབྱིངས་སོགས་མ་པདྨའི་དྲ་བ་ཟེར་ཡོང་གི་རེད། ད་དེ་ང་རང་ཚོ་དེ་བོད་སྐད་བསྒྱུར་ཞོར་ད་ག་རེ་ཟེར་ད། མཁའ་འགྲོ་མ། ལྷ་མ། དུམ་གྱི་མ། གཟུགས་ཀྱི་མ་བཞི་དེ་སྐད་དེ་བོད་སྐད་ལ་བཤད་འགྲོ་ད། ད་ལྟ་སྟོང་གཟིགས་མ་ཟེར། ད་དོན་དུ་དེ་ཐམས་ཅད་འབྱུང་བ་ལྔ་པོ་རྣམ་པར་དག་པ་ཡུམ་ལྔ་ཡི་རང་བཞིན། ཡེ་ནི་ལྷ་ཡི་རང་བཞིན་ཞེས་ད་བཤད་ཡོང་ཞོར། ཡེ་ནི་ལྷ་ཡི་རང་བཞིན་ཡིན་པའི་ཁྱད་པར་གྱིས། འབྱུང་བ་ལྔ། ནང་ཕུང་པོ་ལྔ་བདེར་གཤེགས་ལྔ་ཟེར་བཤད། ནང་ཕུང་པོ་ལྔ་དེ་བདེ་བར་གཤེགས་པ་ལྔ་རང་ཆས་སུ་གྲུབ་ཟེར་བཤད་འོང་དུས། ནང་ཕུང་པོ་ལྔ་དེ་དེ་ནི་ད་ང་རང་ཚོ་གཟུགས་ཀྱི་ཕུང་ཁམས་དེ་རྣམ་པར་སྣང་མཛད། ལྷ་ཡི་རང་བཞིན། ཚོར་བ་ཕུང་ཁམས་དེ་དེ་ནི་རིན་ཆེན་འབྱུང་ལྡན། ད་ང་རང་ཚོ་དེ་རྡོ་རྗེ་ཉི་མ་ཟེར་རོ། ད་ང་སྐད་འདུ་བྱེད་ཀྱི་ཕུང་པོ་ལ་སྣང་བ་མཐའ་ཡས་ལ། ང་རང་ཚོ་གི་པདྨ་གར་དབང་ཟེར་རོ། ད་སྔགས་གསར་མའི་མིང་ལ། འདུ་བྱེད་ལ་དེ་དོན་ཡོད་གྲུབ་པ་ལ་རྡོ་རྗེ་རྒྱལ་པོ་ཟེར་ཡོང་ཞེས། རྣམ་ཤེས་ཀྱི་ངོ་བོ་མི་བསྐྱོད་པ་དང་རྡོ་རྗེ་སེམས་དཔའ་ངོ་བོ་གཅིག་པ་ཆགས་འོང་ཞེས། རྡོ་རྗེ་མི་བསྐྱོད་པ། རྡོ་རྗེ་སེམས་དཔའ་ཟེར་ཏེ་ད། ད་དེ་རེད། དེ་ཡིན་དུས་ཡང་ཧོ་མི་བསྐྱོད་པ་རྡོ་རྗེ་སེམས་དཔའ་གཉིས་སྐུ་མདོག་གཅིག་སྔོན་པོ་རེད། གཅིག་དཀར་པོ་རེད། གཅིག་གི་མི་ད་ས་དེ་ཐ་མལ་གྱི་བློ་སྣང་དུ་དེ་ནི་བདུད་རྩི་བློ་ངོར་དུ་ལྷ་ཐམས་ཅད་རིམ་པ་བཞིན་དུ་སྐུ་མདོག་ཟང་ཟིང་བསྟན་ཡོང་ཞེས། སྤྱན་རས་གཟིགས་ལ་དཀར་སེར་དམར་ལྗང་ཡོང་ཞེས། དཔེ་དེ་ལྟ་བུ་དོན་དུ་རྡོ་རྗེ་རིགས་ཀྱི་ལྷ་ཡིན་པ་སྟོན་ཡོང་ཞེས། དེ་ཡིན་དུས་ང་རང་ཚོ་ཕུང་པོ་ལྔ་ཡེ་ནས་ལྷ་ཡི་རང་བཞིན་དུ་ད་ཤེས་པའི་རང་བཞིན་དུ་ཡིན་དགོས་ཤིང་། ད་དེ་ག་ནང་བཞིན་དེ་ནི། རྟོག་ཚོགས་བྱང་ཆུབ་སེམས་དཔའ་བདག་ཉིད་ཡེ་ཤེས་ལྔ་ཟེར། ད་དེ་ལྟ་བུ་དེ་ནི་ཡེ་ཤེས་ལྔ་དེ་རྒྱལ་བ་རིགས་ལྔ་ཡི་རང་བཞིན་ཆགས་འོང་ཞེས། འོ་ཡིན་དུས་བདེན་གཉིས་དབྱེར་མེད་སྣོད་བཅུད་དག་མཉམ་ཆེན་པོ་དང་། སྣོད་བཅུད་ཐམས་ཅད་དག་པ་ཆེན་པོ་དང་མཉམ་པ་ཆེན་པོ་གཏན་ལ་འབེབས་འོང་དུས་དག་མཉམ་ཆེན་པོ་ཟེར། དཔལ་འཁོར་ལོ་སྡོམ་པའི་དཀྱིལ་འཁོར་ཆེན་པོ་གཏན་ལ་འབེབས་པའི་ཁྱད་པར་ཡོད་རེད་ཟེར་ང་། ད་དེ་ལྟར་དུ་དེ་ནི། གཏན་ལ་འབེབས་པར་བྱེད་པ། ཐབས་སྤྱོད་པའི་ཆ་ནས་དེ་ནི་མཚན་ཉིད་ཐེག་པར་ཉོན་མོངས་པ་འདོད་ཡོན་ལམ་ཁྱེར་མེད་པས་དཀའ་ཐུབ་དང་ངལ་དུབ་བྱེད་པ་ལས། འོ་རེད། འདོད་ཡོན་མ་སྤངས་པར་ལམ་བྱེད་ནོར་སོང་ཟེར་རུང་འདོད་ཡོན་མ་སྤངས་པར་མིན་ས་རེད། འདོད་ཡོན་མ་སྤངས་པར་བྱང་ཆུབ་སྒྲུབ་པའི་ལམ་ལ། ལམ་མ་བསྟེན་པ་ལ། མ་བསྟེན་པ་ལ། འོ་རེད། མདོ་ནི་འདོད་ཡོན་མ་སྤངས་པར་བྱང་ཆུབ་སྒྲུབ་པའི་ལམ་མ་བསྟེན་པ་ལ་ཡིན་ས་རེད། ལ་གཉིས་ཀྱི་རྒྱ། སྔགས་ཀྱི་ཡེ་ཤེས་བདེ་མྱུར་དུ་སྤྱོད་པ་སྔགས་ཀྱི་མཚན་ཉིད་ཅེས་པའི་དེ་ནི་འདོད་ཡོན་མ་སྤངས་ལམ་དུ་ཁྱེར་བའི་ཚེ་གཅིག་ཟུང་འཇུག་རྡོ་རྗེ་འཆང་གི་གོ་འཕང་སྒྲུབ་ནུས་པའི་ཁྱད་པར་ད་སྔགས་ཁོ་རང་གི་ལམ་གྱི་ཁྱད་པར་དེ་ཡིན་ཟེར། ད་དེ་ཡིན་ཞུ་འོང་ན་འདོད་ཡོན་མ་སྤངས་ལམ་དུ་ཁྱེར་ཆོག་འོང་ན་དེ་ནི་འདོད་ཡོན་མ་སྤངས་པ་ལམ་དུ་ཁྱེར་ཆོག་དེ་འདྲས་མ་རེད། སྔགས་ཀྱི་བདེ་ཆེན་ཡེ་ཤེས་ཀྱི་དོན་ཇི་ལྟ་བ། དོན་ཇི་ལྟ་བ་བཞིན་དུ་རྟོགས། ཇི་ལྟ་བ་བཞིན་དུ་ལམ་དུ་འཁྱེར་ནུས་པའི་ནུས་པ་ཡོད་པ་ལ་དེ་ཟེར་ཤོད་རེད་མ་གཏོགས་པས་དེ་མིན་པ་ཅིག་གིས་ཡང་སྔགས་ཀྱི་འདོད་ཡོན་ལམ་དུ་འཁྱེར་ཆོག་ཟེར་བསྡད་ན་སེང་གེ་མཆོང་ས་ལ་ཝ་མཆོང་ནས་སྐེ་ཚེགས་འབེག་ཟེར་འདྲ་དེ་འདྲ་ཆགས་འགྲོ་ཟེར། འོ་དེ་རེད། ད་དེ་ལ་དེ་ནི་མར་པས་ག་རེ་གསུངས་འདུག་ཟེར་ན་སྤྱིར་བཏང་མར་པ་ཁོ་རང་གི་རྒྱུད་འགྲེལ་ནང་ལ་ཕ་རོལ་ཕྱིན་པ་གི་དེ་ནི་དང་སྔགས་ཀྱི་ཁྱད་པར་ལ་ཕ་རོལ་ཕྱིན་པའི་དང་པོ་ལམ་ཉམས་སུ་ལེན་ཡོང་བའི་སྐབས་སུ། ཚོར་བ་སྡུག་བསྔལ་འགོ་བཙུགས་ནས་ཉམས་སུ་ལེན་དགོས་རེད་ཟེར། སྡུག་བསྔལ་ནི་དང་པོ་སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ་ཟེར་གསུངས་རེད་ཟེར། དེ་ནི་དང་པོ་སྡུག་བསྔལ་ནས་འགོ་བཙུགས་ནས་ལམ་ལེན་དགོས་རེད་ཟེར། སྔགས་ཀྱི་དང་པོ་ནི་བདེ་བ་ལམ་དུ་ཁྱེར་ནས་དེ་ལ་བདེ་བའི་བདེ་བ་ཉིད་བདེ་བ་ཉིད་ཀྱི་བདེ་མཆོག་སྒྲུབ་ཟེར། དང་པོ་ནི་རང་བཞིན་དག་མཉམ་ཆེན་པོའི་ལྟ་བ་དེ་ཅན་དུལ་བའི་ལམ་ལ་ཁྱེར་ནས་ཁྱད་པར་འོང་གསུངས་རེད་མར་པ་ཁོང་རང་གིས། དེ་ནི་མར་པའི་རྩ་རྒྱུད་རྒྱུད་གྲྭ་ནང་ལ་ཐབས་ལམ་དུ་ཁྱེར་བ་ཟག་མེད་ཀྱི་བདེ་བ་རྒྱུད་ལ་སྐྱེ་བ་ཐབས་ལ་བརྟེན་དགོས་པ་རེད། དེ་ལ་བརྟེན་ནས་མི་རྟག་པ་སྐྱེ་དགོས་པ་རེད། དེ་ལ་བརྟེན་ནས་ཆོས་སྐུ་ཐོབ་ནས་ཚེ་འདི་ལ་སངས་རྒྱས་ཐོབ་པ་ད་དེ་འདྲས་ཅིག་བྱེད་ཀྱི་ཡོད་གསུངས། མར་པ་ཁོ་རང་གི་ཁྱད་ཆོས་བགྲང་དུས་དེ་འདྲས་གསུངས་ཡོད་རྒྱུད་གྲྭ། ད་དེང་སང་རྒྱུད་གྲྭ་དེ་ད་ཐོབ་ས་རེད། ཁྱེད་རྣམ་པ་ད་པར་བརྒྱབ་ཚར་ཚར་རེད་འདུག་རྒྱ་ནག་ནས། དབང་པོ་རྣོ་རྟུལ་གྱི་ཆ་ནས་ད། དབང་པོ་རྣོན་པོའི་དབང་ཟེར་ནས་ཟེར། དབང་པོ་རྣོ་རྟུལ་གྱི་ཆ་ནས་མཚན་ཉིད་ཐེག་པ་གདུལ་བྱ་དབང་རྟུལ་འཇུག་པའི་ལམ་ཡིན་པས་བླང་དོར་དུ་བྱས་པའི་སྤྱོད་པ་འབའ་ཞིག་ལ་ཟེར། སྔགས་ཀྱི་ཐབས་ཟབ་ཅིང་མང་བས་དབང་རྣོན་འཇུག་པའི་ལམ་ཡིན་པས་ཁྱད་པར་འཕགས་པ་ཡིན། གསང་བ་རྫོགས་ཀྱི་མདོ་ལས། རྡོ་རྗེ་སེམས་དཔའ་ཉོན་ཅིག། གསང་སྔགས་ཀྱི་ཐེག་པ་མཆོག་གི་དབང་མཆོག་གསང་བ་ཆེན་པོ་འདིས། ཚེ་འདི་ཉིད་ལ་སངས་རྒྱས་ཐོབ་པར་ནུས་ཀྱི། གཞན་དུ་བསྐལ་པ་བྱེ་བར་འབད་ཅིང་རྩོལ་ཀྱང་སངས་རྒྱས་ཐོབ་པར་མི་འགྱུར་རོ་ཞེས་གསུངས་པས། དེས་ན་དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱང་གསང་སྔགས་ཀྱི་སྒོ་ནས་སངས་རྒྱས་པ་ཡིན་ཏེ། རྡོ་རྗེ་གུར་ལས། རྡོ་རྗེ་སྔགས་ནི་རབ་བསྒོམས་པས། མཚུངས་མེད་ཡེ་ཤེས་རབ་ཏུ་ཐོབ། དེ་ལྟར་མཁྱེན་ནས་སངས་རྒྱས་རྣམས། སྔགས་ཀྱི་སྤྱོད་པ་ཚུལ་ལ་ཞུགས། ཞེས་གསུངས་སོ། འོ་ད་དེ་རེད། ད་དེ་ཡིན་དུས་དེ་ནི། གདུལ་བྱ་གང་ཟག་ཁྱད་པར་གྱི་འབྲས་བུ་མྱུར་དུ་འགྲུབ་པའི་དེ་ནི་ལམ་ལ་ཞུགས་པས་དེ་ནི་དབང་པོ་རྣོ་བ་དང་། དེ་ནི་དབང་གི་རྒྱུད་སྨིན་པར་བྱེད་པའི་རྩ་བ་དང་ཡན་ལག་གི་ལྟུང་བ་སྤོང་བའི་དམ་ཚིག་བསྲུང་བ་སྟེ། དེ་ནི་སྔགས་ཀྱི་གདུལ་བྱ་ནི་མཚན་ཉིད་དེ་གསུམ་དང་ལྡན་པ་ཡིན་དགོས་པ་རེད། ཅིག་ཤོས་ལ་དེ་ལྟར་མི་དགོས་པའི་གང་ཟག་གི་ཁྱད་པར་ཡོད་གསུངས་པ་རེད། ད་དེ་འདི་ནང་བྲིས་མི་འདུག་འོ་དེ་རེད། ད་དེ་ཡིན་དུས་དེ་ནི་ད་དབང་པོ་རྣོན་པོ་གི་ཁྱད་པར། དེ་ནི་གང་ཟག་གི་དེ་ལྷག་པར་དུ་དབང་གི་རྒྱུད་སྨིན་པ། རྩ་བ་དང་ཡན་ལག་དམ་ཚིག་བསྲུང་ནུས་པ། གསང་སྔགས་ལ་ཤིན་ཏུ་མོས་པ་དང་ལྡན་པ། ད་དེ་ངེས་པར་དུ་དེ་ནི་དགོས་ཟེར་ཡོད་རེད། སྔགས་ཀྱི་གདུལ་བྱ་ལ། དབང་པོ་ལ། ད་ཞེས་གསུངས་པས། དེས་ན་དུས་གསུམ་སངས་རྒྱས་ཐམས་ཅད་ཀྱི་གསང་སྔགས་སྒོ་ནས་སངས་རྒྱས་པ་ཡིན་ཏེ། ད་ང་མིག་འཁྱོག་རེད། དེ་རིང་གི་མིག་གིས་ཞེ་དྲག་རིག་མི་འདུག་རྡོ་རྗེ་སྔགས་ནི་རབ་བསྒོམས་པས། མཚུངས་མེད་ཡེ་ཤེས་རབ་ཐོབ། དེ་ལྟར་མཁྱེན་ནས་སངས་རྒྱས་རྣམས། སྔགས་ཀྱི་སྤྱོད་པའི་ཚུལ་ལ་ཞུགས། ཞེས་གསུངས་སོ། ད། སྔགས་ཀྱི་སྐབས་འདིར་རྒྱུད་སྡེ་བཞིར་དབྱེ་སྟེ། ད་འདི་ནི་ངས་སྡོམ་བཞག་ནས་དེ་ནི་རྒྱུད་སྡེ་བཞི་ལ་དབྱེ་བ་ཙམ་མ་གཏོགས་པས་དེ་ནི་གཞན་དག་བཤད་ཡོད་མ་རེད། ཡིན་དུས་ད་འདི་ལ་རྒྱུད་སྡེ་གི་དབྱེ་སྟངས་དེ་སྤྱི་དོན་ལྟར་དུ་ཅུང་ཟད་བཀྲལ་འོང་ན་ཁྱེད་རྣམ་པ་ཐུགས་ལ་དཔེ་ཁྱེད་ཚོ་གོ་རུ་ད་སྔགས་རྒྱུད་སྡེ་གི་དབྱེ་བ་འདྲ་ད་ངས་འགྲོ་གི་རེད་ར་མ་གཏོགས་མང་ཆེ་བ་དེ་བཀྲལ་ཡས་འགྲོ་ས་རེད། དེ་སྤྱིར་བཏང་ས་ཆེན་གྱི་མངོན་རྟོགས་དཀའ་འགྲེལ་ནང་ནས་གསུངས་ཡོད་རེད། བཤད་པ་མང་པོ་གསང་སྔགས་ཀྱི་དམ་ཚིག་གི་རྒྱུད་ཡིན་དུས་འཆོར་འགྲོ་བ་རེད། རྒྱུད་མངོན་རྟོགས་སློང་བ་ཟེར་དུས་བསྐྱེད་རྫོགས་གཉིས་ཀྱི་ཐོག་ནས་སློང་དགོས་པ་རེད་མ་གཏོགས་གཞན་སྐྲ་མང་པོ་ཡོད་ན་ཆོག་པ་མ་རེད་གསུངས་པ་རེད། ཡིན་དུས་དེ་ངས་བསྐྱེད་རིམ་ཐོག་འགེལ་ཐོག་འོང་དུས་དེ་མའི་དོན་དག་ཁོ་རང་ཐོག་ནས་ཞུ་ལེ་མ་གཏོགས་ཕར་སྐྲ་མ་ཡོད་པ་བྱེད་ཀྱི་ཡིན། ད་ད་ལྟ་རྒྱུད་སྡེ་བཞི་མ་ཡིན་པ་ད་རྒྱུད་སྡེ་དབྱེ་སྟངས་དེ་རོབ་ཙམ་ཞུས་བཞག་ན་ཡང་སྤྱི་ཁོག་དེ་ཐོག་ལ་ངེས་འགྲོ་གི་རེད་བསམ། དེ་ཡིན་དུས་ད་དེ་ལ་དེ་ནི་ད་རྒྱུད་སྡེ་དབྱེ་འོང་ནི་དུས་ལ་དེ་ནི་གསང་སྔགས་ཀྱི་རྒྱུད་ལ་དབྱེ་བ་ལ་དེ་ནི་རྒྱུད་སྡེ་གཉིས་སུ་དབྱེ་བ། ད་རྒྱུད་སྡེ་དྲུག་ཏུ་དབྱེ་བ། ད་རྒྱུད་སྡེ་གསུམ་དུ་དབྱེ་བ། བཞི་རུ་དབྱེ་བ། ལྔ་རུ་དབྱེ་བ། དྲུག་ཏུ་དབྱེ་བ། ད་དེ་ནི་རྒྱུད་སྡེ་བདུན་དུ་དབྱེ་བ། ད་དེ་འདྲ་བྱས་ནས་དབྱེ་སྲོལ་སྔགས་འདི་ལ་དཔེ་མང་པོ་ཡོད་ས་རེད། ད་དང་པོ་རྒྱུད་སྡེ་གཉིས་སུ་དབྱེ་དུས་གང་འདྲ་རེད་ཟེར་ན། དེ་ནི་རྡོ་རྗེ་སྙིང་པོ་རྒྱན་གྱི་རྒྱུད་ལས། ཕྱི་ནང་དབྱེ་བ་ཤེས་པ་ནི། རྒྱུད་ཀྱི་དབྱེ་བ་ཤེས་པར་བྱ་གསུངས་དུས་དེ་ནི་གསུངས་ཡོད་པ་དང་། དེ་ནི་སློབ་དཔོན་ཨ་པ་ཡིས་རྡོ་རྗེ་འཆང་གི་ཕྱི་ནང་རྒྱུད་སྡེ་བཞི། རིམ་པར་བརྒྱུད་པ་སྙིང་ལ་བཟུང་བར་མཛོད། དཀྱིལ་འཁོར་ལ་སོགས་ཆོ་ག་ནི། སྟོན་པས་རྒྱུད་སྡེ་གཉིས་སུ་སྤེལ་ཟེར་ནས་རྒྱུད་སྡེ་གཉིས་སུ་དབྱེ་བ། ད་དེ་ལ་དེ་ནི་རྒྱུད་སྡེ་གཉིས་སུ་དབྱེ་ལུགས་དེ་ག་འདྲ་བྱས་ཡོད་ཟེར་ན། ཕྱི་ནང་གི་རྒྱུད་སྡེ་གཉིས་དང་། དེ་ནི་ཟེར་ནས་དབྱེ་འགྲོ་བ་རེད། སྔགས་ཕྱི་པ་ཟེར་དུས་དེ་ནི་ཟབ་འཇུག་གཉིས་དང་། དེ་ནི་ནང་གི་རྒྱུད་སྡེ་ལ་རྣལ་འབྱོར་དང་རྣལ་འབྱོར་བླ་མེད་བྱས་ནས་ཕྱི་ནང་གི་རྒྱུད་སྡེ་གཉིས་སུ་དབྱེ་བ་རེད། ད་ཡང་སྔ་འགྱུར་རྙིང་མ་ལྟར་དུ་བྱས་ན་དེ་ནི་ཕྱི་ནང་གི་རྒྱུད་སྡེ་དེ་དབྱེ་ལུགས་ལ་དྲུག་ཏུ་དབྱེ་འགྲོ་རེད། ཟབ་རྒྱུད། བྱ་རྒྱུད། སྤྱོད་རྒྱུད། རྣལ་འབྱོར་རྒྱུད་གསུམ་དེ་དེ་ནི་སྔགས་ཕྱི་པ་ཟེར། ད་མ་ཧཱ་ཨ་ནུ་ཨ་ཏི་དེ་དེ་ནི་སྔགས་ནང་པ་ཟེར། དྲུག་ཏུ་དབྱེ་འགྲོ། དབྱེ་སྟངས་དེ་ཚོ་ག་རེད། ཡིན་དུས་གང་ལྟར་རྒྱུད་སྡེ་ཕྱི་ནང་གཉིས་སུ་དབྱེ་བ་གཅིག་དང་། ད་དེ་ནི་ད་དེ་ལ་ཡང་དེ་ནི་རྒྱུད་སྡེ་གསུམ་དུ་དབྱེ་བ་ལ་དེ་རྡོ་རྗེ་སྙིང་པོ་རྒྱན་གྱི་རྒྱུད་ལས་དེ་ནི་ཟབ་དང་གཉིས་ཀ་རྣལ་འབྱོར་རྒྱུད། དགོངས་གསུང་རྣམས་ནི་དེ་དག་མིན་གྱི། དེ་ནི་ཟབ་པའི་རྒྱུད་དང་། ཟབ་འཇུག་གཉིས་ཀྱི་རྒྱུད་དེ་སྤྱོད་པའི་རྒྱུད་གཉིས་ཀ་དང་རྣལ་འབྱོར་གྱི་རྒྱུད་གསུམ་དུ་བརྩིས་ནས་དེ་ནི་དབྱེ་འགྲོ་བ། རྣལ་འབྱོར་གྱི་རྒྱུད་ཀྱི་ཁོངས་ལ་ཕྱི་དང་ཕར་བསྡུས་འགྲོ་བ་རེད། ད་དེ་འདྲའི་བྱས་འགྲོ་བ་ཟེར། རྒྱུད་སྡེ་གསུམ་དུ་དབྱེ་འོང་དུས། དེ་ལ་དེ་ནི་ད་སྒེག་པ་རྡོ་རྗེ་དང་ཀུན་དགའ་སྙིང་པོ་དང་དེ་ནི་ད་དེ་ལ་སོགས་པ་གི་དེ་ནི་རྣལ་འབྱོར་དང་རྣལ་འབྱོར་ཆེན་པོ་གཉིས་ཀ་དེ་ནང་སེམས་ཀྱི་ཏིང་ངེ་འཛིན་གཙོ་བོར་སྟོན་པའི་རྣལ་འབྱོར་རྒྱུད་དུ་བསྡུས་པ་དང་། ད་བྱ་རྒྱུད་སྤྱོད་རྒྱུད་དེ་གའི་དེ་ནི་ཕྱི་ཡི་བྱ་བ་ལ་གཙོ་བོར་གྱུར་པའི་དེའི་ཁོངས་སུ་གཏོགས་པའི་བསྡུས་བྱ་དེ་ནི་དེ་འདྲའི་རེད་འདུག་ཟེར་ནས་བཤད་འདུག་གོ་ས། ད་རྒྱུད་སྡེ་བཞི་ཡི་དབྱེ་བ་དེ་ད་དེའི་ནང་ལ་རྒྱུད་སྡེ་བཞིའི་ནང་ལ་མ་འདུས་པ་ཡོད་མ་རེད། གོང་ལ་དེ་ནི་ད་སྨན་པ་རྣམས་ལ་ཟབ་པ་རྒྱུད། ཟབ་མོའི་རྣལ་འབྱོར་དེ་དག་ལ། སེམས་ཅན་མཆོག་རྣམས་རྣལ་འབྱོར་རྒྱུད། རྣལ་འབྱོར་བླ་མེད་དེ་དག་ལའོ་ཟེར་ནས་ད་དེ་རྒྱུད་སྡེ་བཞི་དེ་དབྱེ་བ་བཤད་འོང་ཞེས། ད་རྒྱུད་སྡེ་བཞི་དེ་དབྱེ་བ་རྗེས་ནས་ངས་ད་འདི་ནང་ལ་བཤད་འོང་དུས་ཏོག་ཙམ་ཕར་རྒྱས་སུ་ཞུ་དགོས་ཀྱི་ས་རེད། ད་རྒྱུད་སྡེ་ལྔ་ཡི་དབྱེ་བ་བྱས་འོང་དུས་དེ་ནི་ད་རྒྱུད་སྡེ་ལྔ་ཡི་དབྱེ་བ་དེ་ཡེ་ཤེས་རྡོ་རྗེ་ཀུན་ཏུ་འདུས་པའི་རྒྱུད་ལ་བཞི་བཟུང་ས་རེད། དེ་བཟུང་དུས་དེ་ནི་བཅོམ་ལྡན་འདས་རྣལ་འབྱོར་གྱི་རྒྱུད་དང་གཉིས་ཀའི་རྒྱུད་དང་སྤྱོད་པའི་རྒྱུད་དང་ཟབ་པའི་རྒྱུད་དང་རྟོགས་པའི་རྒྱུད་ཟེར་དེ་ནི་དེ་ལྔ་རུ་དབྱེ་འགྲོ་བ་ས་རེད། ད་དེ་ནི་རྒྱུད་སྡེ་དྲུག་ཏུ་དབྱེ་བ་ལ་ད་ག་འདྲ་རེད་ཟེར་ན་ཁ་སང་ངས་ཞུ་རྒྱུ་དེ་རེད། ད་རྣམ་འབྱོར་རྒྱུད་སྡེ་དྲུག་ཏུ་དབྱེ་འོང་དུས་དབྱེ་སྟངས་མི་འདྲ་བ་འདུག་སྟེ། ད་ཁ་སང་འདིའི་ལུང་དུ་ཆགས་འོང་རེད། བདེ་མཆོག་རྩ་རྒྱུད་ལེའུ་51པ་ནང་ལ་དོང་དུས་དེ་ནི་ངས་རྒྱུད་སྡེ་དྲུག་ཏུ་དབྱེ་བའི་ལུང་དུ་འཕངས་པ་རེད། ད་འདི་ནི་ང་དེ་ཡི་གེ་དེ་ནོར་དོན་རེད། ད་ནོར་ལུགས་དེ་ངས་ད་ལྟ་སྟོན་ནས་མི་རྒྱུ་མེད་ལ་ཆགས། ང་དེ་ལ་འདི་ནི་བདེ་མཆོག་རྩ་རྒྱུད་ལེའུ་51པ་དེ་ལུང་དུ་འཕེན་ཡོང་དུས་བདེ་མཆོག་གི་ཁྱད་ཆོས་དེ་གཏོང་དགོས། དེ་དུས་རྒྱུད་སྡེ་དྲུག་ཏུ་དབྱེ་ཡོང་དུས་དེ་ནི་ཁྱད་ཆོས་དེ་གཏོང་ཞིག་འདུག་དེ་ཡུལ་དེ་ནི་ངས་ནི་ལུང་དུ་འཕངས་རེད། དེ་ཡིན་དུས་མདོ་སྡེ་བྱ་བ་སྤྱོད་པ་དང་རྣལ་འབྱོར་བསམ་གཏན་དབྱེ་བ་ཉིད། སེམས་ཅན་མོས་པ་འཇུག་པ་རྣམས། དེ་དང་དེ་ལ་དགའ་བ་བཞིན། ད་དེ་ངས་འགྲེལ་ཡོང་དུས་རྒྱུ་མཚན་ཉིད་ཐེག་པའི་ཕར་ཕྱིན་དྲུག་སོགས་མདོ་སྡེ་རྣམས་དང་ཟེར་བཤད་དེ་རྩ་བ་ནས་རེད་མི་འདུག་ད་དེ་ག་རེ་རེད་འདུག་ཟེར་དུས་ཁོ་རང་ཚོ་གི་དབྱེ་བ་རྒྱུད་ཁོ་རང་གི་དབྱེ་སྟངས་ཡོང་དུས་འོ་དེ་ནི་ཕར་ཕྱིན་ཐེག་པ་འདི་ན་འགྲོ་གི་མི་འདུག་དེ་མིན་ཡོང་དུས་ཁོ་རང་ཚོའི་དབྱེ་བ་ལ་ག་འདྲས་ཞིག་དབྱེ་འོང་ད་ཟེར་ན་ད། ནག་པོ་པའི་བཞེད་པ་རེད་འདུག་འདི་ནག་པོ་པ། ནག་པོ་པའི་བཞེད་པ་འོང་དུས་རྣལ་འབྱོར་མ་ཡི་རྒྱུད་དྲུག་ཏུ་བཤད་འོང་དུས་མ་རྒྱུད་ཀྱི་རྒྱུད། རྣལ་འབྱོར་མ་ཡི་རྒྱུད་དྲུག་ཏུ་ད་དེའི་འཇོག་སྟངས་ཟེར་ན་རྒྱུད་སྡེ་དྲུག་ཡོང་འོང་དུས་མདོ་སྡེ་རྟོགས་པའི་རྒྱུད་ཟེར་གི་འདུག་དེ་ནི་ཟབ་པའི་རྒྱུད་ཟེར་གི་འདུག་མདོ་སྡེ་རྟོགས་པའི་རྒྱུད་ནི་ཟབ་རྒྱུད་ཁོ་རང་ནང་ནས་སྔགས་ ད་སྔགས་དང་དེ་ལ་ཟབ་པ་ལས་ཀ་ཡོད་མེད་ཀྱི་གཙོ་འདོན་བྱས་ནས་བྱ་རྒྱུད་ལ་དུམ་བུ་གཉིས་བཏང་འགྲོ་འདུག་དེ་དུས་མདོ་སྡེ་རྟོགས་པའི་རྒྱུད་ཟེར་རྒྱུ་དེ་རེད་འདུག་ད་ལྟ་མདོ་སྡེ་ལ་སོགས་རྒྱུ་མཚན་ཉིད་ཐེག་པ་ཕར་ཕྱིན་དྲུག་སོགས་ཟེར་རྒྱུ་དེ་རེད་མི་འདུག་མདོ་སྡེ་རྟོགས་པའི་རྒྱུད་དང་། དེ་ནས་བྱ་རྒྱུད་དང་སྤྱོད་རྒྱུད་དང་རྣལ་འབྱོར་གྱི་རྒྱུད་གསུམ་དང་། དེ་ནས་རྣལ་འབྱོར་གསང་བ་དེ་ད་དེ་ནས་གསང་བ་འདུས་པ་དང་། གསང་བ་མཐའ་དེ་གསང་མཐའ་ཟེར་རྒྱུ་དེ་བདེ་མཆོག་གི་རྒྱུད་དེ་དྲུག་ཟེར་ནས་དེ་འདྲས་སུ་དབྱེ་ཡོང་། ད་དེ་དག་དྲུག་ལ་དབྱེ་ཡོང་དུས་ཆོས་ཀྱི་རྣམ་གྲངས་ད་དེ་དོན་དུ་ཆོས་ཀྱི་རྣམ་གྲངས་སྟོན་པ་ཙམ་དུ་མ་གཏོགས་རྒྱུད་སྡེ་བཞིའི་ནང་ལ་མ་འདུས་པ་མེད་ཟེར་ན། ད་རྒྱུད་སྡེ་བཞི་སྒྲུབ་འོང་དུས་སྐབས་སུ་ད་དེ་འདྲས་སུ་སྒྲུབ་ཤོག་རྟོགས་པའི་རྒྱུད་དེ་དེ་ནི་ད་ལྟ་མདོ་སྡེ་རྟོགས་པའི་རྒྱུད་དུ་བཤད་འོང་རྒྱུ་དེ་དངོས་གྲུབ་ཕྲ་མོ་ཙམ་ལ་དགོངས་ནས་ལོགས་སུ་ཁ་དབྱེ་བ་མ་གཏོགས་ཕྱི་ཟབ་པ་སྟོན་པ་ལ་དམན་པར་འཛིན་པའི་བྱ་རྒྱུད་ཁོངས་སུ་འདུས་འདུག་བ་དེ་ལ་མ་འདུས་པ་མེད་ཟེར་བཤད་འོང་། ད་ཡི་གསང་མཐའ་ཞེས་བྱ་བ་དེ་མ་རྒྱུད་ལོགས་སུ་སྨོས་པ་ཙམ་གྱིས་རིགས་མིན་པའི་རྗོད་བྱེད་ཀྱི་རྟོགས་དཀའ་བ་ཙམ་ལ་དགོངས་ནས་རྣལ་འབྱོར་གསང་མཐའ་མེད་ཟེར་རོ་ལས་མ་གཏོགས་དོན་དུ་རྒྱུད་སྡེ་བཞི་ཡི་ནང་ལ་མ་འདུས་པ་མེད་ཟེར་ནས། ད་ལྟ་དེ་ད་རྒྱུད་སྡེ་བཞི་སྒྲུབ་འོང་དུས་དེ་འདྲས་སུ་བཤད་འོང་འདུག་དེ་ཡིན་དུས་དེ་ནི་ད་བདེ་མཆོག་ཁོ་རང་གི་ཁྱད་ཆོས་སྟོན་པར་བྱེད་པ་ལ་བྱེད་འོང་དུས་ད་ད་ལྟ་དེ་རྒྱུད་གཞན་ལས་དེ་ནི་རྣལ་འབྱོར་པ་གསང་མཐའི་རྒྱུད་དེ་དེ་ནི་དཔེ་མི་སྲིད་པ་དེ་ནི་དཔེ་འཁོར་ལོ་སྡོམ་པ་འདི་དཔེ་མི་སྲིད་པ་གཞན་ལས་ཁྱད་པར་དུ་འཕགས་པ་དེ་ནི་གསང་བ་བླ་ན་མེད་པ་དེ་ནི་ཁྱད་པར་ཡིན་ཟེར་ནས། ད་ནག་པོ་ཁོང་རང་གིས་དེ་ནི་བདེ་མཆོག་དེ་ཁྱད་པར་དུ་དེ་ནི་ད་སྟོན་ཡག་ཆེད་དུ་དེ་ནི་རྣལ་འབྱོར་གསང་མཐའ་ཟེར་ནས་ད་དེ་ལ་དཔེ་མང་པོ་བཤད་ཡོད། ཡིན་དུས་དེ་ནི་དེ་ནང་ཟུར་ཙམ་ཅིག་ངས་མ་ལོག་ནས་བྲིས་ཡོད། ཡིན་དུས་ད་རྣལ་འབྱོར་གསང་མཐའ་འདི་ག་རེ་རེད་ཟེར་ན། བླ་མེད་ཀྱི་རྒྱུད་སྡེ། བླ་མེད་ཀྱི་རྒྱུད་སྡེ་ནང་ནས་ཟེར་ད། དེ་ནི་རྒྱུད་སྡེ་དྲུག་གི་ནང་ནས་དེ་ནི་བླ་མེད་ཀྱི་རྒྱུད་སྡེ། བླ་མེད་ལའང་ཕ་རྒྱུད་མ་རྒྱུད་གཉིས་ཡོད་པའི་གཉིས་མེད་རྒྱུད་གསུམ་ལས་ཐབས་གཙོ་བོར་སྟོན་པ་ལ་ཕ་རྒྱུད། ཤེས་རབ་གཙོ་བོར་སྟོན་པ་ལ་མ་རྒྱུད། གཉིས་ཀ་གཙོ་བོར་སྟོན་པ་གཉིས་མེད་རྒྱུད་གསུངས་པ་དང་། ཡང་དེ་ནི་སྒྱུ་ལུས་གཙོ་བོར་སྟོན་པ་གསང་བ་འདུས་པ། འོད་གསལ་གཙོ་བོར་སྟོན་པ་འཁོར་ལོ་བདེ་མཆོག་ཟུང་འཇུག་གཙོ་བོར་སྟོན་པ་དུས་ཀྱི་འཁོར་ལོ་གསུངས་ཡོད་པ་རེད། ཡིན་དུས་དེ་ནི་ད་ཨོ་རྒྱན་གྱི་ཡུལ་ནས་དེ་ནི་གྲུབ་ཆེན་ནག་པོ་སྤྱོད་པ་དེ་ནི་མ་ཚོགས་མཁའ་འགྲོ་རྒྱ་མཚོ་ལ་ཚོགས་ཀྱི་འཁོར་ལོ་བསྐོར་འོང་དུས་དེ་ནི་མཁའ་འགྲོ་མ་དཔལ་གྱི་ཡེ་ཤེས་དབང་ཕྱུག་གི་ཞལ་ནས་དེ་ནི་ཆོས་འདུས་པར་བཤད་པའི་ལམ་རིམ་གཉིས། ད་ལྟ་རེ་རྒྱུད་སྡེ་དྲུག་ཏུ་དབྱེ་འོང་དུས་དེ་ནི་རྣལ་འབྱོར་གསང་བ་དེ་འདུས་པ་ལ་བཤད་འོང་ཞེས་གསང་བ་འདུས་པ། ཆོས་འདུས་པར་བཤད་པའི་ལམ་རིམ་གཉིས་རྒྱུད་བླ་མ་གོང་མའི་ཡུལ་འདས་ཀྱང་ཟེར་དེ་དཔེ་མི་སྲིད་པ་ཡག་པོ་རེད་དེ་ཟེར་ཡོད་ཟེར། རྒྱུད་བླ་མ་གོང་མའི་ཡུལ་འདས་ཀྱང་། དེའི་གོང་མ་གོང་མ་བླ་མེད་པ་དཔལ་འཁོར་ལོ་བདེ་མཆོག་ལས་གཞན་ཅི་ཟེར་དུས། ད་དེ་རྒྱུད་ཐམས་ཅད་ཀྱི་གོང་ནས་གོང་དུ་འཕགས་པ་དཔལ་འཁོར་ལོ་བདེ་མཆོག་ལས་གཞན་མེད། ད་དེ་ཡིན་དུས་དེ་ནི་བདེ་མཆོག་རྩ་རྒྱུད་ནང་ལ་ཤྲཱི་ཧེ་རུ་ཀ་ཡང་དག་འབྱུང་། འདོད་པའི་དོན་ཀུན་སྒྲུབ་པར་བྱེད། གསུངས་ཡོད་པ་ལྟར་དུ་བླ་མ་ལས་ཀྱང་བླ་མ། དེ་ནི་མཁའ་འགྲོ་མ་ཡི་དྲ་བ་སྡོམ་ཟེར་འོང་དུས་དེ་ནི་མར་པའི་རྒྱུད་གྲྭ་བསྐྱེད་རྫོགས་གཉིས་ནང་ལ་དེ་ནི་བཤད་འོང་དུས་ད་མཁའ་འགྲོ་ཡོངས་ནི་ཡོད་པ་ཡིན་གསུངས་འདུག་གི། དེ་རྒྱུད་གཞན་ནི་དུས་ཀྱི་འཁོར་ལོ་དང་དེ་ག་མི་ཟབ་པ་དེ་ནི་འདི་ལས་ཟབ་ས་མེད། ད་དེ་ནི་སྤྱིར་བསྐྱེད་རིམ་བསྒོམ་པ་ལ་དམར་ཟ་ཆེན་མོ་ལ་སོགས་པ་ཕར་ཕྱིན་གྱི་སྒྲུབ་ཐབས་ལམ་དུ་བཞི་ཡོད་དེ། དེ་ལས་དེ་ནི་ཀྲི་ཡ་བྱ་རྒྱུད་དེ་ཡག་ཡོད་རེད། ད་དེ་ལམ་གྱི་བླ་མ་རེད་དུས་དེ་ལ་བསྟུན་ན། དེའི་བླ་མ་ལ་དེ་ནི་ས་ཁྱེད་ཚོ་གི་ཀྲི་ཡ་ལ་སོགས་པ་དེ་རིགས་དེ་ལ་དེ་ལས་གོང་དུ་བྱེད་དུས་དེ་ནི་བླ་མེད་ཀྱི་རྒྱུད་དེ་བླ་མ་རེད་དུས་རེད། དེ་ལ་དེ་ནི་ས་གསུམ་རོ་གཅིག་པའི་ངོ་བོ། དེ་ནི་རྣམ་རྟོག་ཐམས་ཅད་སྤངས་ནས་བདེ་ཆེན་ཡེ་ཤེས་ཀྱི་ངོ་བོར་དེ་ནི་ད་ཟད་པའི་དཀྱིལ་འཁོར་ལ་བླ་མ་ཐམས་ཅད་མཆོག་གི་བླ་མ་དེ་དཔལ་འཁོར་ལོ་སྡོམ་པ་ཡིན། རྫོགས་རིམ་ལ་དཔལ་ཧེ་རུ་ཀ་ལྷན་ཅིག་སྐྱེས་པའི་ཡེ་ཤེས་དེ་དེ་ནི་བྱ་རྒྱུད་བསྐྱེད་རྒྱུད་རྣལ་འབྱོར་དང་དེ་ནི་དེ་ལས་སྐྱེ་གི་དེ་འགྲན་ཟླ་མེད་པ་ད་མཁའ་འགྲོ་མ་ཡི་དྲ་བ་སྡོམ་པ་ཟེར་དུས་མཁའ་འགྲོ་མ་རྣམ་པར་དག་པ་37་ལྷན་ཅིག་ཡེ་ཤེས་གཅིག་ཏུ་སྡོམ་མོ་བཞུགས་ཟིན། དེ་ནི་ད་དེ་རྩ་ལ་བསྒྲགས། དེ་རླུང་ལ་བསྒྲགས། དེ་དམ་ཚིག་ལ་བསྒྲགས་བཞག་ད་ངས་ཁ་སང་ངས་བདེ་མཆོག་འཁོར་ལོ་སྡོམ་པ་ནང་ལ་དེ་བདེ་བ་བཞི་དང་བསྒྲགས་བཞག་པ། ད་དེ་འདྲའི་མང་པོ་ཞུ་རྒྱུ་ཡིན། དེ་ངས་ཁ་སང་ཞུས་ལེ་མ་ཡིན། འོ་དེ་རེད། ད་དོན་དུ་དེ་ནི་བདེ་མཆོག་འདི་ལས་ལྷག་ཙམ་དེ་ནི་མིན། ད་བཤད་འོང་ཤོད། དེ་ཡུལ་དེའི་བདེ་མཆོག་འདི་ལས་ལྷག་པ་གི་དེ་རྒྱུད་སྡེ་དྲུག་ཏུ་དབྱེ་བ་ནང་ལ་སླེབས་འོང་དུས་ངས་དྲུག་ཏུ་ལོངས་དོན་དང་ཕན་དགོས་ཀྱི་དུར་ཆགས་འོང་། ད་འདི་ལ་ངས་ཏོག་ཙམ་བཟོ་བཅོས་བྱས་ནས་གཞུང་མ་དེ་བས་དགོས་ཡ་ཆགས་འདུག་འདི་ན་ད་འོང་ངོ་དེ་འདྲས། ད་དེ་ཡིན་དུས་དེ་ནི་དཔལ་འཁོར་ལོ་བདེ་མཆོག་འདི་གཞན་དང་མ་འདྲ་བ་ཡིན་པ་དང་། དེ་ནས་ལྷག་པར་དུ་མར་པ་གིས་ག་རེ་གསུངས་པ་རེད་ཟེར་ན། མར་པའི་བསྐྱེད་རིམ་གྱི་དབང་དུ་ཞུས་ན། དེ་ནི་གསང་བ་ཞེས་བྱ་བ་དེ་སྣོད་མིན་ལ་གསང་བ་རེད་པ་རེད། དེ་ངག་གི་སྤྱོད་ཡུལ་ལས་འདས་པའི་དེ་ནི་ངོ་བོ་ཉིད་ཀྱི་གབ་པའི་གསང་བ་རྫོགས་རིམ་དང་འབྲས་བུ་མཆོག་ཐུན་མོང་གི་དངོས་གྲུབ་ཤེས་པ་ཙམ་གྱིས་མི་འགྲུབ་དགོས་མ་རེད། འདི་ཤེས་བྱའི་སྤྱོད་ཡུལ་མ་ཡིན་པའི་གསང་བ་དེ་གསང་བ་དེ་ཡིན་སོང་། ད་དཔེ་མི་སྲིད་པའི་གསང་ཐག་ཚོད་གསང་བ་ཐག་དེ་དེ་འདྲ་ཡིན་སོང་ན་མར་པ་གིས་བཤད་གནང་འདུག་ད་དེ་ཡིན་དུས་དེ་ནི་ད་ལྟ་ཡང་མར་ལོག་ནས་དཔལ་གྱི་ཡེ་ཤེས་ཀྱི་མགུར་ནང་ན། ཡུལ་མ་ག་དྷ་ནར་གྲགས་པ་ཡི། སྔགས་རྒྱུད་སྡེ་མཐར་ཐུག་ཇི་སྙེད་དང་། ཟངས་ཤམ་བྷ་ལ་ཡི་གྲོང་ཁྱེར་གྱི། ཆོས་དུས་ཀྱི་འཁོར་ལོ་བཀོད་པ་ཡི། སྣོད་ལས་ནི་མི་ཡི་སྣང་བར་དེ་ཡིན། ད་མ་ག་དྷ་ནི་ཡོངས་སུ་གྲགས་པའི་སྔགས་རྒྱུད་སྡེ་མཐར་ཐུག་ཡོད་ཚད་ཇི་སྙེད་ཡོད་པ་ཐམས་ཅད་དང་། ཟངས་ཤམ་བྷ་ལ་ཡི་གྲོང་ཁྱེར་ནི་དུས་ཀྱི་འཁོར་ལོ་དེ་དེ་ད་གཉིས་མེད་ཀྱི་རྒྱུད་ཡིན་ཟེར་དཔེ་མི་སྲིད་པ་ཡིན་ཟེར་གསུངས་འདུག་པ་རེད་ཟེར། དཔེར་ན་གསུངས་པ་རེད་པ། ཡིན་དུས་ཆོས་དུས་ཀྱི་འཁོར་ལོ་བཀོད་པ་ཡང་ཟེར། ཆོས་དུས་ཀྱི་འཁོར་ལོ་ཟེར་བཤད་དེ་ཡོད་པ་དེ་ཡང་། སྣོད་ལས་ནི་མི་ཡི་སྣང་ངོར་དེ་ཡིན་ཟེར། ད་མི་ཡི་སྣང་ངོར་གདུལ་བྱའི་སྣང་ངོར་དེ་བསྟན་པ་ཙམ་གྱིས་རེད་ཟེར། ད་ཆོས་ཐེག་པའི་ཡང་རྩེ་བླ་མེད་པ་ཟེར། དེ་ནི་ཆོས་ཐེག་པའི་ཡང་རྩེ་བླ་མེད་པ། གསང་རབ་གསང་གསང་བ་དོན་གྱི་མཐར། རྒྱུད་འཁོར་ལོ་སྡོམ་པ་བཀོད་པ་དེ་ཟེར་དུས་ཐེག་པ་ཐམས་ཅད་ཀྱི་ཡང་རྩེ་བླ་ན་མེད་པ་དེ་ནི་གསང་བ་ཤིན་ཏུ་རབ་ཏུ་གསང་བ་དེ་ད་དོན་གྱི་མཐར་ལྟ་བུ་དེ་ད་རྒྱུད་འཁོར་ལོ་སྡོམ་པ་དེ་ཡིན་ཟེར་དེ་གསུངས་ཤོད་ཟེར། ད་དེ་ལ་དེ་ནི་ཀརྨ་པ་མི་བསྐྱོད་རྡོ་རྗེ་གིས་ག་རེ་གསུངས་པ་རེད་ཟེར་ན། སྤྱིར་བླ་མེད་རྒྱུད་སྡེ་ཐམས་ཅད་ངོ་བོ་གནས་ཚུལ་ལ་ཐབས་ཤེས་ཡ་བྲལ་དུ་སྟོན་པ་མེད་པས་ངེས་དོན་དུ་གཉིས་མེད་རྒྱུད་ལ་གནས་ནའང་། གདུལ་བྱ་ཁ་བྲལ་བའི་དོན་དུ་བཤད་པ་ཙམ་ཡིན་ལ་ཞེས་གསུངས་པ་དང་། ད་འདི་ང་ཚོ་བདེ་མཆོག་འདི་མ་རྒྱུད་ཡིན་ཟེར་བ་བླ་མེད་རྒྱུད། ད་དེ་ཡིན་དུས་དེ་ནི་སྐད་དེ་གཉིས་མེད་རྒྱུད་དེ་ཐབས་ཤེས་ནི་ཁ་མ་བྲལ་བ་ཡིན་ཟེར་བཤད་འོང་། ད་དེ་རྒྱུད་དེ་གདུལ་བྱ་ཁ་བྲལ་བའི་ཚུལ་དུ་གསུངས་པ་མ་གཏོགས་དོན་དུ་གཉིས་མེད་ཀྱི་རྒྱུད་ཐོག་རེད་དོན་རེད་ཟེར། གཉིས་མེད་རྒྱུད་ལ་གནས་ན། བརྟག་གཉིས་ཀྱི་སྤྱི་དོན་རྡོ་རྗེ་དྲ་བ་ལས། དཔལ་རང་བྱུང་རྡོ་རྗེས། དྲང་དོན་དུ་ཕུ་མ་གཉིས་མེད་དུ་དབྱེ་ཞིང་། ངེས་དོན་དུ་བླ་མེད་རྒྱུད་མཐའ་དག་གཉིས་མེད་དུ་བཞེད་ལ། ཇོ་ནང་རྗེ་བཙུན་ཆེན་པོ་དང་ད་ཏཱ་ར་ནཱ་ཐ་ཟེར། ཏཱ་ར་ནཱ་ཐ་ཟེར་རྒྱ་སྐད་རེད་པ། སྒྲོལ་བའི་མགོན་པོ་ཟེར་དུས་བོད་སྐད་རེད་པ། འོ་ཇོ་ནང་། ཀུན་མཁྱེན་བསྟན་པའི་ཉིན་བྱེད་ཟེར་རྒྱུ་དེ་སི་ཏུ་ཆོས་འབྱུང་ལ་ཟེར་རེད། སི་ཏུ་ཆོས་ཀྱི་འབྱུང་གནས་མཚན་ལ་བསྟན་པའི་ཉིན་བྱེད་ཟེར་རེད། ཀུན་མཁྱེན་བསྟན་པའི་ཉིན་བྱེད་སོགས་ཀྱིས་དེ་དང་མཐུན་པར་གསུངས་པ་དང་། རྔོག་པའི་བདེ་མཆོག་དཀའ་འགྲེལ་ལས། བདག་ཉིད་ཧེ་རུ་ཀ་སྐུ་གསུམ་དབྱེར་མེད་བདེ་བ་ཆེན་པོའི་ངོ་བོར་གྲུབ་ནས། དེ་ཡི་སྐུ་གསུང་ཐུགས་ཡོན་ཏན་འཕྲིན་ལས་རྣམས་ལ་དཔའ་བོ་དང་མཁའ་འགྲོ་དཔག་མེད་སྤྲུལ་ནས་སེམས་ཅན་གྱི་དོན་མཛད་པའོ། ཇི་ལྟར་ན་ཐབས་ཤེས་ཟུང་འཇུག་ཉམས་སུ་བླངས་པས་འབྲས་བུ་ཐབས་ཀྱི་ཆ་ལས་དཔའ་བོ་དང་། ཤེས་རབ་ཀྱི་ཆ་ལས་དཔའ་མོ་36་སེམས་ཅན་གྱི་དོན་དུ་སྤྲུལ་པ་སྟེ། ཀུན་སྤྱོད་ལེའུ་17པར་ཐབས་དང་ཤེས་རབ་སྦྱོར་བ་ལས། དེ་ཉིད་དུ་ནི་ཐམས་ཅད་གྲོལ། ཞེས་གསུངས་པ་ལྟར། རྒྱལ་བ་འཇིག་རྟེན་གསུམ་མགོན་གྱིས་གསང་སྔགས་ནི་སྡེ་སྣོད་གསུམ་གྱི་སྙིང་པོར་བཞེད་དེ། ཆོས་ཐམས་ཅད་ཐབས་ཤེས་གཉིས་སུ་འདུས་པས་བཀའ་འཁོར་ལོ་གསུམ་གྱི་བརྗོད་བྱ་ཤེས་རབ་ཟབ་མོ་སྟོང་པ་ཉིད་དང་རྫོགས་པ་ཟེར་ཡོད་ད་དེ་བྱས་ཏེ་ཟེར། བཀའ་འཁོར་ལོ་གསུམ་གྱི་བརྗོད་བྱ་ཤེས་རབ་ཟབ་མོ་སྟོང་དང་རྟེན་འབྱུང་སྟོན་པ་དང་ཟེར། གསང་སྔགས་ཀྱི་གཞི་དེ་ཉིད་ལས་ཐབས་བདེ་ཆེན་སྙིང་རྗེ་ཆེན་པོའི་གདམས་པ་ཁྱད་པར་དུ་བྱས་ནས་བོགས་བཏོན་ནས། ཐབས་ཤེས་གཉིས་མེད་ཟུང་འཇུག་གི་ངོ་བོར་འཚང་རྒྱ་བའི་གསང་སྔགས་བླ་མེད་སྡེ་སྣོད་གསུམ་གྱི་སྙིང་པོར་གྱུར་པ་སྟེ། གསང་བ་རྒྱལ་པོ་ལས། ཤེས་བྱའི་དཀྱིལ་འཁོར་མ་ལུས་འདི་དག་ཐམས་ཅད་ནི། སྐུ་གསུམ་ཡོངས་སུ་གྲུབ་པ་གསང་སྔགས་ཐེག་པ་སྟེ། སྐུ་གསུམ་ཉིད་ལ་འཇུག་པའི་ལམ་གྱི་ཐེག་པ་ཡིན། སྐུ་གསུམ་འདུ་འབྲལ་མེད་པ་རྡོ་རྗེ་ཐེག་པའོ། ཞེས་གསུངས་པའི་ཕྱིར་རོ། དེ་ཡང་ལམ་དུ་བྱེད་ཚུལ། ཕ་དང་མ་དང་གཉིས་སུ་མེད་པའི་རིག་པ་ཐ་དད་ཀྱང་ངོ་བོ་ཟུང་འཇུག་ལྷུན་གྱིས་གྲུབ་པ་གཅིག་པ་ཉིད་དེ། ད་དོན་དུ་ཕ་རྒྱུད་མ་རྒྱུད་དུ་དེ་ནི་ད་བདུད་རྩི་ངོ་ལ་བཤད་ཡོད་རེད་དེ། ངོ་བོ་དུ་དེ་ནི་ཟུང་འཇུག་ལྷུན་གྲུབ་ཏུ་གཅིག་པ་ཡིན། མཁས་མཆོག་མི་ཕམ་གྱིས་གསང་སྙིང་སྤྱི་དོན་དུ། དུས་ཀྱི་འཁོར་ལོ་ལས་ནི་འགྱུར་མེད་ཀྱི་བདེ་བ་དང་། རྣམ་ཀུན་མཆོག་ལྡན་གྱི་སྟོང་པ་ཉིད། གཉིས་སུ་མེད་པ་ཡེ་ཤེས་ཀྱི་སྐུ། མཚོན་བྱ་དོན་གྱི་ལྷན་ཅིག་སྐྱེས་པ། རྡོར་དང་སེམས་ཀྱི་ཆོས་ལས་འདས་པ་ མཁའ་ཁྱབ་མཁའ་ཡི་རྡོ་རྗེ་ཅན་ནི་རྒྱུད་འདི་ཉིད་ཀྱི་འགྲེལ་པ་ཡེ་ཤེས་གྲུབ་པའི་སྐབས་སོགས་ནས་ཤིན་ཏུ་གསལ་བར་བསྟན་པས། རྒྱུད་སྡེ་མཐའ་དག་གི་དགོངས་གནད་ལ་ཁྱབ་གཟིགས་སུ་འཇོག་དགོས་པའི་མན་ངག་དམ་པ་ཡིན་ནོ། ད་དེ་ཡིན་དུས་དེ་ནི་ད་དཔེར་ན་སྐུ་གསུང་ཐུགས་མི་ཟད་རྒྱན་གྱི་འཁོར་ལོའི་རྣམ་པ་ཅན་དུ་འཆར་བ་དེ་ནི་རྣམ་པ་སྣ་ཚོགས་པའི་རང་བཞིན་ཡིན་པ་རེད། དེ་རང་བཞིན་ཅན་དེ་ལ་དེ་ནི་རྣམ་ཀུན་མཆོག་ལྡན་གྱི་སྟོང་ཉིད་ཟེར་འགྲོ་ས་རེད། རྣལ་འབྱོར་བླ་མེད་དེ་ལ་སྦྱར་འོང་བའི་སྐབས་སུ་ཨེ་ཝཾ་ཟུང་འཇུག་དང་སྦྱར་དགོས་དུས་སེམས་ཀྱི་རང་བཞིན་སེམས་ཉིད་དེ་སངས་རྒྱས་ཀྱི་བར་འགྱུར་བ་མེད་པ། སོ་སོ་རང་རིག་པའི་མཚན་ཉིད་ཅན་དེ་ནང་གི་རིག་པ་ཡིན་པ། མཆོག་ཏུ་མི་འགྱུར་བའི་བདེ་བ་ཆེན་པོ་དེ་ཆོས་གསུམ་དང་ལྡན་པ་དེ། ད་དེ་ལ་དེ་ནི་དེ་བཞིན་ཉིད་རྒྱུ་རྡོ་རྗེ་འཛིན་པ་དང་པོའི་སངས་རྒྱས་ཟེར་ནས་དུས་འཁོར་ནང་དུ་དང་པོའི་སངས་རྒྱས་སུ་བཤད་འདུག་གི། དེ་ལ་ད་དེ་མཚན་ཉིད་གསུམ་ལྡན་དེ་ལ་བཤད་ཡོད་ས་རེད། ཡིན་དུས་དང་པོ་སངས་རྒྱས་མིང་དུ་བརྗོད་པ་དེ་དེ་ནི་ད་ཝཾ་ཡིག་ཅེས་ཡོད་རེད། དེ་ཡང་ཆོས་ཉིད་གནད་ཀྱི་རྣམ་པའམ་སྣང་བ་དང་བཅས་པ་ཡིན་དུས་དེ་ལ་མ་དག་འཁོར་བའི་སྣང་བ། དག་མ་དག་རྣལ་འབྱོར་ཏིང་ངེ་འཛིན་གྱི་སྣང་བ། ཤིན་ཏུ་དག་པ་དེ་ནི་སྐུ་གསུང་ཐུགས་མི་ཟད་རྒྱན་གྱི་འཁོར་ལོ་གི་རྣམ་པར་འཆར་བ། དེ་ནི་རྣམ་པ་སྣ་ཚོགས་པ་རང་བཞིན་གྱིས་ཡིན་པ་རྣམ་ཀུན་མཆོག་ལྡན་གྱི་སྟོང་ཉིད་ཟེར་ནས། ད་ལྟ་རྣམ་ཀུན་མཆོག་ལྡན་གྱི་སྟོང་ཉིད་ཟེར་གྱི་དེ་དེ་འདྲའི་ཟེར་དུས་ཀྱི་འཁོར་ལོའི་སྐབས་སུ་གསུངས་འདུག་པ། ཡིན་དུས་དེ་ནི། གསུངས་པ་དང་རྡོ་རྗེ་སྙིང་འགྲེལ་ལས། མཆོག་གི་དང་པོ་སངས་རྒྱས་ཚིག་དང་བདེ་མཆོག་ངེས་དོན་ཤེས་པར་བྱ་གསུངས་པས། སྔགས་བླ་མེད་ཀྱི་ལྟ་དགོངས་གནད་མ་སྦས་པར་སྟོན་པ་བདེ་མཆོག་ལྷན་སྐྱེས་ལམ་གྱི་སྒྲུབ་ཐབས་འདི་ཟེར། ད་རྒྱུད་སྡེ་བཞི་ཡི་ནང་ནས་དེ་ནི་བདེ་མཆོག་གི་སྒྲུབ་ཐབས་འདི་དེ་ནི་དཔེ་མི་སྲིད་པ་ད་ག་རེ་ཟེར་དགོས་ཞུས་ན་རྒྱུད་སྡེ་བཞི་ཡི་ནང་ནས་ད་མཆོག་ཏུ་གྱུར་པ་སྔགས་བླ་མེད་ཀྱི་གནད་སྟོན་པ་ཡིན་ཟེར། ད་དེ་ཡིན་དུས་ད་ལྟ་ངས་རྒྱུད་སྡེ་དྲུག་ཏུ་རྫོགས་བྱེད་དེ་ད་ལྟ་ག་རེ་ཟེར་དགོས་ཞུས་ན་བདེ་མཆོག་གི་གསང་བ་སྔགས་གསང་བ་མཐའ་ཁྱད་པར་ཅན་དུ་སྟོན་ནས་དོན་དུ་རྒྱུད་སྡེ་བཞི་ཡི་ནང་ལ་ད་མ་འདུས་པ་མེད་བསྡད་པ་དང་ང་རང་ཚོ་མང་ཆེ་བ་རྒྱུད་སྡེ་བཞི་ཟེར་ནས་དེ་གཙོ་བོ་གཏོང་འགྲོ་ས་རེད། དེ་གཙོ་བོ་གཏོང་དུས་རྒྱུད་སྡེ་བཞི་རྫོགས་དགོས་བྱེད་དེ་རྒྱུད་སྡེ་བཞི་གསུང་དགོས་བྱེད་དེ་གང་ཟག་གི་གདུལ་བྱ་རྣམ་པ་བཞི་ལ་དགོངས་ནས་རྒྱུད་སྡེ་བཞི་གསུངས་པ། གདུལ་བྱ་གང་ཟག་མི་རིགས་ཀྱི་དབང་པོ་དང་བསྟུན་ནས་རྒྱུད་སྡེ་བཞི་གསུངས་པ། སྦྱང་བྱ་དང་སྦྱོང་བྱེད་ཀྱི་གནས་སྐབས་ལ་བརྟེན་ནས་རྒྱུད་སྡེ་བཞི་གསུངས་པ་ལ་དགོངས་ད་རྒྱུད་སྡེ་བཞི་བསྟན་ཡོད་རེད། ད་དེ་རྒྱུད་སྡེ་བཞི་བསྟན་ཡོང་དུས་དེ་ནི། ད་གདུལ་བྱ་རྣམ་པ་བཞི་ལ་གསུངས་པའི་རྒྱུད་སྡེ་བཞི་ག་འདྲས་རེ་གསུངས་པ་རེད་ཟེར་ན། ཁྲུས་དང་གཙང་སྦྲ་དང་ས་ཡི་བྱ་བ་མང་པོ་ལ་མོས་པ་ལ་བྱ་རྒྱུད། དེ་ཁོ་ན་ཉིད་ལ་མོས་ཤིང་བྱ་བ་མང་པོ་ལ་མི་དགའ་བ་ལ་སྤྱོད་རྒྱུད། ས་ཡི་བྱ་བ་མང་པོ་ལ་གཡེངས་ནས་དེ་ནི་གཡེང་བ་ལ་ཤེས་ཏེ་དེ་ཁོ་ན་ཉིད་བསྒོམ་པ་ལ་གཅིག་ཏུ་མོས་པ་ལ་རྣལ་འབྱོར་རྒྱུད། ཐབས་ཤེས་གཉིས་སུ་མེད་པའི་ཡེ་ཤེས་ཀྱི་ངང་ནས་དེ་ནི་ཐམས་ཅད་ལོངས་སྤྱོད་པ་ལ་མོས་པ་ལ་དེ་ནི་བླ་མེད། ད་དེ་ལྟ་བུ་རྒྱུད་སྡེ་བཞི་གང་ཟག་གི་རིམ་པ་ལ་སོགས་ནས་གསུང་དགོས་ཡ་དེ་འདྲ་ཡིན་ས་རེད། ད་གཞུག་ས་གི་གདུལ་བྱ་བློ་ལ་ལྟོས་ནས་རྒྱུད་སྡེ་བཞི་གསུང་དགོས་ཡ་དེ་གང་འདྲའི་བྱུང་བ་རེད་ཟེར་ན། མུ་སྟེགས་པ་ལ་སོགས་པ་ད་གང་ཟག་བཞི་ཡི་སྤྱོད་ཚུལ་དེ་སྒོ་ནས་ལྟོས་ནས་དེ་ནི་གསུང་དགོས་ས་རེད། ད་དཔེར་ན་དེ་ནི་འདོད་ཆགས་ཅན་དབང་ཕྱུག་གི་རྗེས་སུ་འབྲང་བ་ན་འཇུག་པ་ཟེར་དུ་རྣལ་འབྱོར་བླ་མེད་ཀྱི་རྒྱུད། ད་ཞེ་སྡང་ཅན་ཁྱབ་འཇུག་གི་རྗེས་སུ་འབྲང་བ་རྣམས་འཇུག་སར་སྤྱོད་རྒྱུད། གཏི་མུག་ཅན་ཚངས་པའི་རྗེས་སུ་འབྲང་བ་རྣམས་རྗེས་སུ་ཞུགས་སར་དེ་ནི་བྱ་རྒྱུད། མ་ངེས་པ་གང་ངེས་པ་མེད་པ་རྣམས་གྲུབ་མཐའ་འཛིན་པ་རྣམས་ལ་དེ་ནི་རྣལ་འབྱོར་གྱི་རྒྱུད་གསུངས་པ་དང་། ད་དེ་བས་ན་ཡང་གཞན་ཡང་མི་རིགས་བཞི་འདུལ་བའི་ཚུལ་དུ་རྒྱུད་སྡེ་བཞི་གསུངས་པ་གསུངས་ཡོད་ས་རེད། དཔེར་ན། ད་གཏི་མུག་གི་ཚངས་པའི་ཆོས་ལ་སྤྱོད་པ་བྲམ་ཟེ་དེ་ནི་གཙང་སྦྲ་དང་། ད་བཟླས་བརྗོད་ལ་དགའ། སྦྱིན་སྲེག་ལ་དགའ་འདུག་དཀའ་ཐུབ་ལ་དགའ་བ་ཐམས་ཅད་ལ་དེ་ནི་བྱ་རྒྱུད་དང་། ང་རྒྱལ་ཅན་ལྷ་མིན་གྱི་རྗེས་སུ་འབྲང་བ་དེ་ནི་ད་རྒྱལ་རིགས་དུ་གོ་རེ་ལུས་ངག་ཡིད་གསུམ་རིག་གནས་ལ་དགའ་བདེ་བ་ཐམས་ཅད་ལ་སྤྱོད་རྒྱུད། ད་དེ་ག་ན་ཡང་ལྷ་ཡི་འོ་དེ་ལྷ་ཡི་ཆོས་ལ་སྤྱོད་བསྡད་པ་དེ། དེ་གས་ལ། ད་ཡང་རྒྱལ་རིགས་དཀའ་སྤྱད་མི་ནུས་པ་གཙོ་འཁོར་གྱི་རྣམ་པ་ལ་རོལ་བ་ལ་དེ་ནི་རྒྱལ་སྲིད་ལ་དབང་བསྒྱུར་བ་དགའ་བ་ལ་རྣལ་འབྱོར་རྒྱུད། དེ་ནི་འདོད་ཆགས་དང་ཁྲོ་གཏུམ་ལ་སོགས་པ་དབང་ཕྱུག་གི་སྤྱོད་པ་ལ་སྦྱོར་དྲུག་ལ་སོགས་པ་དབང་དགའ་བ་ལ་དམངས་རིགས་གཙང་སྦྲ་མེད་པ་དེ་ནི་ལ་དགའ་བ་ལ་ད་རྣལ་འབྱོར་བླ་མེད་དུ་རིགས་ཅན་གདུལ་བྱ་ལ་དགོངས་ད་དེ་འདྲའི་གི་རྒྱུད་སྡེ་བཞི་གསུང་དགོས་ཡ་རིམ་པ་བཞིན་དུ་དེ་འདྲའི་ཆགས་ས། ད་ཡིན་དུས་དེ་ནི་ད་དེ་ལ་དེ་ནི་ད་ག་རེ་ཟེར་དགོས་རེད། རྒྱུད་སྡེ་བཞི་དེ་དེ་ནི་ད་དཔེ་མ་ཟད་པ་ད་དགོས་པ་འགའ་མ་སོང་ན་དེ་ནི་དེ་འདྲའི་ལ་ལྟོས་ནས་དེ་ནི་རྒྱུད་སྡེ་བཞི་གསུང་ཚུལ་དང་། ད་དེ་ལ་སོགས་པ་དེ་ནི་རང་ཡང་ང་རང་ཚོ་ ཁྱད་པར་རིགས་བཞིའི་སྒོ་ནས་དེ་ནི་གསུངས་པ་ལ་གཉིས་གཉིས་འཁྱུད་དང་། ལག་བརྐྱང་དང་དགུག་དང་བལྟ་བ་འགྲིབ་པ་ལ་སོགས་པ་ལ་དེ་ནི་དེ་ནི་ཡང་རྒྱུད་སྡེ་གི་གསུངས་སོ། ད་དེ་འདྲའི་མང་པོ་བ་ས། ད་དེ་ཞིབ་ཏུ་ཞུས་བསྡད་ན་སྤྱི་ཡོངས་འདྲ་མང་པོ་ཞུས་བསྡད་ན་དོན་དག་ཐོག་ལ་མ་ལེགས་པ་ཡོང་བས། དེ་གཞུང་ང་ཁྱེད་རྣམ་པས་གཟིགས་ན་ད་ལྟ་དེ་སྒམ་པོ་པ་གི་དྭགས་པོ་བཀྲ་ཤིས་རྣམ་རྒྱལ་གྱི་དེ་ནི་ག་རེ་ཟེར་གོ། སྔགས་ཀྱི་སྤྱི་སྡོམ་ཟེར་རྒྱུ་དེ། དེ་ནི་བཀྲ་ཤིས་རྣམ་རྒྱལ་གཉིས་ནོར་རྒྱུ་ཡོད་རེད། ད་ཁྱེད་རྣམ་པ་མཐོང་དུ་ཡོད་ཀྱང་། སྒམ་པོ་བཀྲ་ཤིས་རྣམ་རྒྱལ་ཟེར་རྒྱུ་གཅིག་རེད། དྭགས་པོ་པཎ་ཆེན་བཀྲ་ཤིས་རྣམ་རྒྱལ་ཟེར་རྒྱུ་གཉིས་མི་མཚན་གཉིས་ཡོད་རེད། དེ་གཉིས་དེ་མང་ཆེ་བ་འགའ་ཤས་མཁས་པ་མང་པོ་མང་པོ་ཟེར་མི་མཁས་པ་ཁ་ཤས་ནོར་འགྲོ་མིན་འགྲོ། ད་ཡིན་དུས་དཔེར་ན་སྒམ་པོ་བཀྲ་ཤིས་རྣམ་རྒྱལ་ཟེར་རྒྱུ་དེ་དེ་ནི་1513་ཆུ་བྱ་ལ་ད་རབ་བྱུང་དགུ་པ་ནང་ལ་འཁྲུངས་བསྡད་རྒྱུ་དེ་འདྲ་རེད། ད་ལྟ་དྭགས་པོ་པཎ་ཆེན་བཀྲ་ཤིས་རྣམ་རྒྱལ་ཟེར་རྒྱུ་དེ་1338་ཀྱི་དེ་ནི་རབ་བྱུང་བདུན་པ་ལ་འཁྲུངས་ནས་ས་སྟག་ལ་གཤེགས་པ་རེད། ལོ་120་བཞུགས་ཡོད་པ་རེད། དེ་གཉིས་ཁྱད་པར་ཡོད་རེད། ང་རང་ཚོའི་སྒམ་པོ་པ་བཀྲ་ཤིས་རྣམ་རྒྱལ་འདི་ད་ལྟ་རྒྱལ་དབང་རིན་ཆེན་ཕུན་ཚོགས་སྐུ་ཚེ་སྨད་ཙམ་ལ་རེད་འདོད་རེད་བ། ང་རང་ཚོའི་ཆོས་རྒྱུགས་ནང་ལ་ད་ལྟ་སྨོན་ལམ་ཆེན་མོ་དང་། དེ་ནི་ནཱ་རོ་བཀྲ་ཤིས་ཕུན་ཚོགས་ཞབས་བརྟན་དེ་གའི་སྒམ་པོ་བཀྲ་ང་ཚོ་དྭགས་པོ་བཀྲ་ཤིས་རྣམ་རྒྱལ་གྱིས་གསུངས་ཡོད་རེད། དེ་ཚོ་ཞིབ་འཇུག་གནང་དུས་དེ་ཚོ་ཡང་མ་ནོར་བ་གནང་དགོས་ས་རེད། ད་ངས་དེ་ག་ཚོད་པ་རྒན་མོ་སེམས་ཅན་གྱིས་བཤད་དེ། དེ་འདྲ་རེད། ད་དེ་ལ་དེ་ནི་ད་ད་ལྟ་ག་ནས་ཐུག་དུས་ད་དེ་རིང་ངས་མིག་གིས་ཁྱོན་ནས་རིག་མི་འདུག་ད་ལྟ་ག་ནས་ཐུག་དུས་གདམས་པ་ཡིན་ནོ་གསུངས་པ་དང་། དེ་ནི་རྡོ་རྗེ་སྙིང་འགྲེལ་ལས། མཆོག་གི་དང་པོ་སངས་རྒྱས་མཛད་དེ། ཨོ་རེད་བཤད་ཚར་ཏེ། ཨོ་དེ་རེད། དེ་ཡིན་དུས་དེ་ནི་བདེ་མཆོག་འདི་ད་ངེས་པའི་དོན་ཡིན་ཡང་སྔགས་བླ་མེད་ཀྱི་ལྟ་དགོངས་གནད་མ་སྦས་པར་སྟོན་པར་མཛད་པ་ལ་བདེ་མཆོག་ལྷན་སྐྱེས་ལྷ་ལྔའི་སྒྲུབ་ཐབས་འདི་ད་དཔེ་མི་སྲིད་པ་དེ་ནི་ཡིན། རྫོགས་པའི་སངས་རྒྱས་རྣམས་དང་བཀའ་བརྒྱུད་གྲུབ་ཐོབ་རྒྱ་མཚོ་གཤེགས་ཤུལ། སངས་རྒྱས་བྱང་སེམས་རྣམས་དང་རྣལ་འབྱོར་དབང་ཕྱུག་རྣམས་ཀྱི་བགྲོད་ལམ། རྩ་བརྒྱུད་བླ་མ་རྣམས་ཀྱི་ཐུགས་དམ། འཕགས་འོག་གྲུབ་རྗེས་བསྟེན་པའི་གསང་ལམ། ད་གསང་བ་གི་ལམ་མཆོག་འཕགས་འོག་མཁས་པ་དང་མཁའ་འོག་གྲུབ་ཐོབ་རྒྱ་མཚོ་བསྟེན་པའི་དད་གསུམ་ཤེས་རབ་ཅན་གྱི་མྱུར་ལམ། སངས་རྒྱས་བསྟན་པའི་ཉིང་ཁུ། དེ་ནི་རྒྱལ་བ་འབྲི་གུང་པ་ཐུགས་ཀྱི་རྣོ་ཆུ། འཕགས་ཡུལ་གྱི་སློབ་དཔོན་ཆེན་པོ་ད་ལུ་ནག་དྲི་གསུམ་ཟེར་ལུ་ཧི་པ་ཟེར། འགའ་ཞིག་གིས་ལོ་ཧ་ཟེར། ན་རོ་རྒྱབ་ཏུ་གྲུབ་ཐོབ་ལུ་ཧི་པ་དང་། དེ་ནས་ནག་པོ་པ་དང་དྲི་རུ་པ་གསུམ་གྱིས་ཉི་ཟླ་དང་གྲགས་པའི་ནང་ཚན། གྲུབ་པའི་སློབ་དཔོན་དྲི་རུ་པའི་ལུགས་འདི་དངོས་གཞི་མན་ངག་རྒྱུད་ནམ་མཁའ་མཉམ་པའི་ལེའུ་གསུམ་པར་བསྟན་པ་ལྟར། ཡན་ལག་རྣམས་རྩ་བཤད་རྒྱུད་ཅི་རིགས་ལ་བརྟེན་ནས་མཛད་པ་དང་། ད་ཡང་རྗེ་ཙོང་ཁ་པ་གིས་ནམ་མཁའ་དང་མཉམ་པའི་རྒྱུད་དེ་དེ་རྒྱུད་དག་པོ་མ་ཡིན་ཟེར། ཁུངས་དག་པོ་མ་ཡིན་ཟེར་མང་པོ་གསུངས་གནང་གི་འདུག་ད་བདེ་མཆོག་རྩ་རྒྱུད་ནང་ཡིན་དུས་དེ་ད་མང་ཆེ་བ་གིས་དེ་ནི་དེ་དང་རྔོག་གི་ཁུངས་གཏུགས་ས་ཅིག་ཡིན་འདུག་མར་པ་གིས་ནི་ཁུངས་གཏུགས་ས་གནང་། དེ་ནི་ག་རེ་ཡིན་ཤེས་ལ་མི་ཤེས་ད། ཡིན་དུས་དེ་ནི་པཎ་ཆེན་རྒ་ལོ་ཙཱ་དང་གཞོན་ནུ་དཔལ་གྱིས་བོད་དུ་བསྒྱུར་ཞིང་འདི་ཡི་སྒོ་ནས་གྲུབ་པ་ཐོབ། འཇིགས་རུང་དུར་ཁྲོད་བསིལ་བའི་ཚལ་དུ་གདུག་པའི་ལྷ་སྲིན་ལས་མགོན་བྱ་རོག་གདོང་གིས་བྲན་དུ་བཀོལ། སྡིགས་མཛུབ་ཀྱིས་ནམ་མཁའི་བྱ་རོག་ས་ལ་ཕབ་ནས་སྲིད་པ་སླར་གསོ་མཛད་པ། འཕགས་ཡུལ་གྲུབ་པའི་སློབ་དཔོན་ཨ་པ་ཡ་ཀ་རའམ་སློབ་དཔོན་འཇིགས་མེད་འབྱུང་གནས། མཁས་གྲུབ་ཆེན་པོ་རྩ་མི་སངས་རྒྱས་གྲགས་ཀྱིས་བསྔགས་པའི་ཕྱག་དང་མེ་ཏོག་འཐོར་བའི་ཡུལ་དུ་གྱུར་པ་གྲུབ་པའི་སློབ་དཔོན་དེ་ཡིས། ད་དེ་ད་ཕྱག་གི་མེ་ཏོག་འཐོར་བའི་ཡུལ་དུ་གྱུར་པ་ཟེར། ད་འཇིག་རྟེན་མགོན་པོའི་བཀའ་འབུམ་ཐར་པ་ནང་ལ་གཟིགས་ལ་ཤེས་ཡོད་རེད། དེ་ནི་དུར་ཁྲོད་བསིལ་བའི་ཚལ་དེ་ནི་རྒ་ལོ་ཙཱ་གིས་དེ་བསྒོམས་ཚར་ནས། ད་དེ་ནི་དཔེ་རྒ་ལོ་ཙཱ་འདས་མི་འདུག་ཟེར། ད་གཞན་པ་ཅིག་ཡང་རྒ་ལོ་ཙཱ་བསྒོམས་ནས་ང་བསྒོམས་ཟེར་སོང་དུས་ཡང་གྲོངས་སོང་ས་རེད། འོ་ད་རྒ་ལོ་ཙཱ་མ་འདས་པ་དེ་ནི་དུར་ཁྲོད་བཞུགས་དུས་ཚེ་ཧ་ལས་ཡོང་དུས། དེ་ནི་ཁོང་རྣམ་གཉིས་གཟིགས་ལ་ཕེབས་ཡོང་དུས། དེ་ནི་རྒ་ལོ་ཙཱ་འདས་རྒྱུ་ཕར་བཞག་སྟེ། ལས་ཀྱི་མགོན་པོ་བྱ་རོག་གདོང་གིས་བྲན་དུ་བཀོལ་ནས་ད་དེ་ནི་བཞུགས་བསྡད་དུས་དེ་ཧ་ལས། དེ་ནི་ཕྲག་གོང་གཉིས་ལས་ཨ་པ་ཡ་ཀ་ར་དང་རྩ་མི་སངས་རྒྱས་གྲགས་གཉིས་ཀྱིས་ཕྱག་བཞག་ནས་ཚུར་གདན་འདྲེན་བྱས་སོང་ནས་བྱས་འདུག་སོང་ནས། འཇིག་རྟེན་མགོན་པོ་དེའི་བཀའ་འབུམ་ཐར་པ་ནང་འདུག་གཟིགས་ཀྱིན། འོ་དེ་རེད། ད་དེ་ཡིན་དུས་གྲུབ་པའི་སློབ་དཔོན་སངས་རྒྱས་གྲགས་ཀྱིས་བསྔགས་པའི་ཕྱག་དང་མེ་ཏོག་འཐོར་བའི་ཡུལ་དུ་གྱུར་པ་གྲུབ་པའི་སློབ་དཔོན་དེ་ཡིས། བཀའ་བརྒྱུད་སྟོང་གི་ཆུ་འགོ་དཔལ་ཕག་མོ་གྲུ་པ་ལ་གནང་། ད་བཀའ་བརྒྱུད་སྟོང་གི་ཆུ་འགོ་རྫོགས་བྱེད་དེ་མ་གཞི་ད་ངས་འགྲེལ་བཤད་ཞུ་དགོས་མ་རེད། དེ་རྡོ་རྗེ་འཆང་དང་མི་འབྲེལ་བ་ཅིག་ད་ལྟ་ཨིན་ཊར་ནེ་ཊི་ནང་བཏང་གི་འདུག་བ། དེའི་ནང་ཞིབ་ཕྲ་བཤད་འོ་དེ་བཀའ་བརྒྱུད་སྟོང་གི་ཆུ་འགོ་དེ་ང་རང་ཚོས་བཤད་བསྡད་པ་མ་རེད། འོ་ཡ། བཀའ་བརྒྱུད་སྟོང་གི་ཆུ་འགོ་ཟེར་གྱི་དེ་སྔ་འགྱུར་རྙིང་མ་བ་དེ་མཁས་གྲུབ་ཆེན་པོ་དེ་གས་བཤད། ཀཿ་ཐོག་རིག་འཛིན་ཆེན་པོ་ཀཿ་ཐོག་རིག་འཛིན་ཚེ་དབང་ནོར་བུ་ཟེར་གྱི་དེ་གས་བཤད། གཞན་པ་མང་པོ་གི་བཀའ་བརྒྱུད་སྟོང་གི་ཆུ་འགོ་སོང་བ་རེད་ལ། དཔའ་བོ་གཙུག་ལག་གི་བཀའ་བརྒྱུད་འབྱུང་བཀའ་བརྒྱུད་སྒྲུབ་བརྒྱུད་ཚུགས་པའི་གཙོ་བོ་སོང་ནས་ད་དངོས་གནས་བཀའ་བརྒྱུད་ནང་ནས་ད་གྲུབ་ཐོབ་བཀའ་བརྒྱུད་མཆོག་བརྒྱད་ཚོ་ད་ཡིན་གྱི་མང་ཆེ་བའི་ཆུང་བརྒྱད་ཟེར་བ། ཨོ་ཡིན་དུས་ད་གྲུབ་ཐོབ་ཐམས་ཅད་ཀྱི་ཆུ་འགོ་ལྟ་བུ་ཆགས་ཐུབ་རེད། ད་དུས་དཔལ་ཕག་མོ་གྲུ་པ་ལྷོ་བརྒྱུད་ནང་གི་གྲུབ་ཐོབ་ཁག་པོ་འདྲ་རེད་དེ། ཡིན་དུས་གྲུབ་ཐོབ་སྟོང་གི་ཆུ་འགོ་དཔལ་ཕག་མོ་གྲུ་པ་ལ་གནང་བ་རེད། དེའི་རྗེས་འཇིག་རྟེན་གསུམ་མགོན་ལ་གནང་བ་ཐུགས་དམ་གཙོ་བོར་མཛད་པ། སྐྱེས་མཆོག་མར་ཐུགས་དམ་གཙོ་བོར་མཛད་པ་ཡིན་ཟེར་བཀའ་སློབ་སྩལ། སྐྱེས་མཆོག་མར་པ་ནས་བརྒྱུད་པའི་བདེ་མཆོག་སྙན་བརྒྱུད་སྐོར་གསུམ་ལྷ་62ཅན་སོགས་ཡོད་ཀྱང་ཟེར། ད་བདེ་མཆོག་སྙན་བརྒྱུད་སྐོར་གསུམ་ལ་ལྷ་62ཅན་ཡོད་རེད། ལྷ་34ཅན་ཡོད་རེད། ད་གང་ལྟར་བདེ་མཆོག་སྙན་བརྒྱུད་ནང་ལ་བདེ་མཆོག་སྙན་བརྒྱུད་སྐོར་གསུམ་ཟེར་གྱི་དེ་ནང་ཡོད་ཀྱང་། མར་པ་རང་གིས་བསྒྱུར་བའི་བདེ་མཆོག་ལྷན་སྐྱེས་དཔའ་གཅིག་ལས་ལྷན་སྐྱེས་ལྷ་ལྔ་བདག་གི་མཇལ་ཡུལ་མ་ཐོབ། ད་མར་པ་རང་གིས་གསུངས་བཞག་པའི་ལྷན་སྐྱེས་དཔའ་བོ་གཅིག་པ། དཔའ་བོ་གཅིག་པ་གཅིག་ཡོད་རེད། ལྷན་སྐྱེས་ལྷ་ལྔ་ངས་མཇལ་མྱོང་མ་མྱོང་དེ། ད་ཡིན་དུས་དེ་ནི་ད་འདི་ག་རེ་རེད་ཟེར་ན། འགའ་ཤས་ཀྱིས་མ་ཐོབ་ཀྱང་ཟེར། ཀར་ལུགས་བདེ་མཆོག་ལྷན་སྐྱེས་ལྷ་ལྔའི་སྒྲུབ་ཐབས་བརྒྱུད་རིམ་ལ་ཟེར། དེ་ནི་ཏི་ལོ་ནཱ་རོ་མར་པ་མི་ལ་ནི་སྙན་བརྒྱུད་ཡི་གེ་མེད་པ་དུས་མཁྱེན་གྱིས་ཐོབ་པ་ནི་རིམ་པར་འཁོད་འདུག་ཟེར། ད་དེ་ཀར་ལུགས་ཀྱི་ད་ལྟ་བདེ་མཆོག་དེ་ཚིག་སྐད་རེད་འདོད་རེད། ངག་སྐད་དེ་ཚིག་ལྷུག་རེད་འདོད་རེད། མ་གཏོགས་ཚིག་གཅིག་པ་སླེབས་ཤོད་རེད། ངས་དེ་ལོ་སྤྱན་སྔ་རིན་པོ་ཆེ་དང་མཁན་པོ་ལ་ཞུ་དུས། ཡིན་གཅིག་མིན་གཉིས་ཀར་ལུགས་ཀྱི་བདེ་མཆོག་ཁྱེད་རྣམས་གཅིག་གིས་གཟིགས། གཅིག་ང་ཚོ་འབྲི་ལུགས་བདེ་མཆོག་གཟིགས་རོགས་གྱིས་ཟེར། ད་འདི་ག་རེ་ཟེར་ན། འགའ་ཤས་ཀྱིས་འབྲི་ལུགས་བདེ་མཆོག་དེ་རྒ་ལོ་ལ་མ་གཏོགས་མར་པའི་བརྒྱུད་པ་དེ་ཡོད་མ་རེད་ཟེར་རེད། ད་དེ་རུ་ཅིག་ཕ་ཡུལ་ནས་དེ་ལ་ལན་རྒྱབ་བཞག་པ་ཅིག་དགེ་བཤེས་ར་སེ་གིས་དེ་ལ་ལན་རྒྱབ་གནང་ཡོད་ཅིག་ངས་མཐོང་སོང་། དེ་ཡིན་དུས་དེང་སང་དུ་ལབ་པ་ཟེར། ཡིན་དུས་ད་ཁྱད་པར་འདུག་གཟིགས་ཁྱད་པར་ཏིལ་འབྲུ་ཙམ་ཡོད་མ་རེད། ད་བདེ་མཆོག་བསྐྱེད་རིམ་སྐབས་སུ་དེ་ནི་ད་དེ་རེད། ང་རང་ཚོ་དེ། ཁྱོད་ཚོ་གོ་ད། ཀར་ལུགས་དེ་རྡོ་རྗེ་བཞི་བསྐྱེད་ཐོག་ལ་བསྐྱེད་སོང་རེད། ང་རང་ཚོ་དེ་ད་ལྟ། ཁྱོད་ཚོ་གོ་ད་བློ་རྒྱ་མི་དྲན་རོ། མངོན་བཟང་ལྔ་མི་དྲན་རེད། ད་མངོན་བཟང་ལྔ་ཡི་ཚུལ་དུ་དེ་ནི། མངོན་བཟང་ལྔ་ཡི་ཚུལ་དུ་བསྐྱེད་ཡོད་རེད། དེ་སུ་ད་རུང་ང་རང་ཚོ་དེ་སྤྲུལ་པ་བརྒྱད་ལ་ལ་རེད་དེ། ཡིན་དུས་དེ་རེད། ད་ཀར་ལུགས་ཀྱི་གསུང་དུས་ད་སྙན་བརྒྱུད་ཡི་གེ་མེད་པ་ཟེར་དུས་ཡི་གེ་མེད་པ་དུས་གསུམ་མཁྱེན་པའི་ནང་དྭགས་པོ་ནས་ཐོབ་ལ་ཡིན་ཟེར། དེ་དངོས་གནས་རེད། སྙན་བརྒྱུད་ཡི་གེ་མེད་པ་ཕག་གྲུ་གིས་ཐོབ་ཡོད་པ་རེད། ཡི་གེ་མེད་པ་ཟེར་གྱི་དེ་སྔ་མོ་གི་སྙན་བརྒྱུད་ཟེར་རྒྱུ་དེ་ལ་སྙན་བརྒྱུད་ཡི་གེར་མ་བཀོད་ཟེར། དོན་བརྒྱུད་ཚིག་དབང་དུ་མ་གཏོང་ཟེར། ཚིག་གི་དབང་དུ་མ་གཏོང་ཟེར་ནས་ཡི་གེ་བཀོད་ཆོག་པ་མ་རེད། དེ་དེ་སྙན་བརྒྱུད་ཡི་གེ་མེད་པ་དེ་དུ་རུ་ཡིན་ཞུ་ན་ང་ཚོ་བཀའ་བརྒྱུད་པ་གཅིག་པོ་རེད་པས་ཟེར་ན་མ་རེད། ཨོ་ཡ། དཔེར་ན། ག་རེ་ཟེར་དགོས་ཤེ་ན་སྙན་བརྒྱུད་ཡི་གེ་མེད་པ་དེ་ས་སྐྱ་ལ་ཡོད་རེད། དཔེར་ན། སྙན་བརྒྱུད་ཡི་གེ་མེད་པ་དེ་ས་སྐྱ་གི་ད་ལྟ་སྐྱིད་སྡུག་གི་དེ་ཡ་དེ་ནི་ད་སྙན་བརྒྱུད་ཡི་གེ་མེད་པ་ཡིན་ཟེར་དང་པོ། མན་ངག་དེ། དེ་ནི་སྙན་བརྒྱུད་ཡི་གེ་མེད་པ་ཡིན་ཏེ། ད་ང་བློ་རྨོངས་འགྲོ་དེ་ཚིག་དེ་ཇི་ལྟ་བ་དྲན་ཡི་མི་འདུག་གི། ཡིན་དུས་དཔེར་ན་དེ་ཟེར། དཔེར་ན་མན་ངག་ལ་བརྟེན་ནས་བཤད་སྲོལ་བརྒྱུད་པ་རེད། རྣལ་འབྱོར་དབང་སོགས་འབུལ་བ་པ་ནས་རྗེ་བཙུན་ས་སྐྱ་པ་ཆེན་པོ་ལ་བརྒྱུད་པའི་ཡི་གེ་མེད་པ་སྙན་ནས་སྙན་དུ་བརྒྱུད་པའི་ཡི་གེ་ཀྱང་རྗེ་བཙུན་ས་སྐྱ་པའི་དེ་ནི་ཡབ་སྲས་ཀྱི་དེ་ནི་སྙན་དུ་འཛིན་པ་མ་གཏོགས་སྙན་བརྒྱུད་དེ་ཡི་གེར་བྲིས་པ་མིན་ལུགས་སུ་བཤད་ཡོད་རེད། ཨོ་ཡ། ཚེ་སྔོན་མ་སྙན་བརྒྱུད་ཡི་གེ་མེད་པ་དེ་དངོས་གནས་རེད་མ་གཏོགས་ཡང་དེང་སང་རྟོགས་པ་ཆེ་འགྲོ་དུས་བཀའ་བརྒྱུད་ལ་ཡི་གེ་མེད་ཚུལ་དེ་ག་ཚོད་ཁོ་བཤད་འོང་ཚུལ་དེ་གཅིག་པོ་མ་རེད། ང་རྣམ་པ་རི་བོ་དགེ་ལྡན་པའི་གསུང་དུ་བཀའ་གདམས་པའི་དཔེ་ཆ་ད་རིང་གོ་ད་ཡི་གེ་མེད་པ་ཟེར་མ་རེད། དེ་མིང་ད་མི་དྲན། བཀའ་གདམས་ཀྱི་ད་དེ་ལ་དེ་ཡི་གེ་མེད་པ་ཟེར་མ་རེད། གང་ལྟར་ཡི་གེ་མཐོང་རྒྱུ་མེད་པ་ཅིག་ཡི་གེ་ཅིག་ཡོད་རེད། ད་དེ་ད་མི་དྲན་རེད། ད་ཙོག་སི་དོ་མ་རྒྱབ་ཏུ་བྲིས་ཡོང་རེད་མ། ད་ནི་སྔ་མ་འདྲ་འོས་མ་རེད། ད་ལོ་མ་དེ་རེད་སོང་། ཡིན་དུས་བཀའ་གདམས་ཀྱི་ཆོས་དེ་ལ་ད་དེ་ལ་ཅིག་ཡོད་རེད། བཀའ་གདམས་ད་དེ་དཔེ་རྩ་ཆེན་པོ་གསུང་གི། ད་ལྟ་བླ་མ་མཆོད་པ་གཅིག་གསུང་འདུག་གི། དེ་ད་དེ་བཀའ་གདམས་ཀྱི་ག་རེ་ཡི་གེ་ཡིན་ན། ཡི་གེ་མེད་པ། འོ་དེ་ཡིན་སོང་། གང་ལྟར་དེ་ལ་འཛིན་བཟང་ཡོད་མ་རེད་དེ། ད་དེ་ངས་གཞུག་མ་དྲན་གྱི་རེད། ད་ལྟ་དྲན་རོགས་བྱེད་མི་འདུག་ད་འོ་དེ་རེད། དེ་ཡིན་དུས་སྙན་བརྒྱུད་ཡི་གེ་མེད་པ་དེ་ང་རང་ཚོ་རེད། ད་འདི་ན་སྙན་བརྒྱུད་ཡི་གེ་མེད་པ་དེ་དེ་ནི་བརྒྱུད་པ་དེ་ངེས་པར་དུ་སླེབས་པ་རེད། སླེབས་པ་དེ་ཁོ་ས་དགེ་བཀའ་རྙིང་ཕྱི་དར་ལ་སྙན་བརྒྱུད་ཡི་གེ་མེད་པ་ཡོད་བསྡད་པ་ཅིག་རེད་མ་གཏོགས་དེ་རེད། དེ་ཡིན་དུས་ད་མི་བསྐྱོད་པ་གི་དེ་ནི་མཛད་བྱ་ལས་བདེ་མཆོག་གི་དེ་དང་འདྲ་བོ་བདེ་མཆོག་གཉིས་ཚིག་གཅིག་ལུགས་བྱེད་པར་མ་ཟད། སྒྲུབ་ཐབས་དོན་གཉིས་མཆོག་ཟུང་དེ་དམིགས་རིམ་ཁ་གསལ་བ་ཙམ་ཡོད་པ་ཟེར། འདི་ཁ་གསལ་བ་ཙམ་རེད། ཡོད་པས་ན་ཟེར། ནཱ་རོ་མར་མི་དྭགས་པོ་ནི་སྙན་བརྒྱུད་ཕག་གྲུའི་རྒྱལ་ཡུམ་སྐྱོབ་པ་ལ་བརྒྱུད་པ་གཞིར་བཞག་ཁར་ཟེར། འོ་དེ་ནཱ་རོ་མར་པ་མི་ལ་དྭགས་པོ་ནི་མ་དྭགས་པོ་སྙན་བརྒྱུད་དེ་ཕག་གྲུ་ལ་གནང་ནས་རྒྱལ་ཡུམ་སྐྱོབ་པ་མཛད་པ་དེ་ལ་གཞིར་བཞག་ཁར་ཟེར། ད་དེ་སྙན་བརྒྱུད་ཡི་གེ་མེད་པ་ལ་བསྡུས་པ་ཅིག་མ་གཏོགས་ཞེ་དྲག་ཡོད་ས་མ་རེད། དངོས་གནས་དྲང་གནས་དེ་ལ་དེ་ནི་ཀརྨ་པ་རྒྱལ་དབང་མི་བསྐྱོད་ཞབས་ཀྱིས་བརྩམས་རེད། ད་འགའ་ཤས་ཀྱིས་དེ་ལ་ཡང་དེ་ལ་ངས་ཤོད་དགོས་ཡ་ཆགས་འོང་། ད་ཡིན་དུས། དཔལ་ལྡན་ཕག་མོ་གྲུ་པ་ནས་དེ་ནི་ད་མ་དཔལ་ལྡན་ཕག་མོ་གྲུ་པ་ཚོས་ཏི་ལོ་ནས་མར་བརྒྱུད་འོང་བ། ནཱ་རོ་ནས་བརྒྱུད་འོང་བ་དེ་དེ་ནི་ཨ་རི་ནང་ལ་ད་ཁྱེད་རྣམ་པས་གཟིགས་རོགས་རེད། ཏི་ལོ་ནས་དེ་ནི་མར་བརྒྱུད་འོང་དུས་ན་དྲིལ་བུ་ཞབས་ལ་དང་ཏི་ལོ་པ། ཨིནྡྲ་བོ་དྷི་བར་པ། འདི་ནང་བདེ་མཆོག་གཞུང་ཨ་བྷ་ཡ་ཀ་ར། ཙ་མི་ག་ལོ་ཙཱ་བ་རྣམས་ཀྱིས་མཛད་པའི་སྒྲུབ་ཐབས་རྣམས་ཀྱི་རྩ་བ་ནི་མན་ངག་གི་རྒྱུད་ནམ་མཁའ་དང་མཉམ་པའི་ལེའུ་3པ་འདི་ལ་བརྟེན་ནས་མཛད་པར་འདུག་ཟེར། བདེ་མཆོག་ང་རང་ཚོ་འདོན་པའི་ཆོ་ག་འདི་ཡི་སྐྱོང་འདི་ནང་ད་བཤད་ད་དེ་འདྲ་རེད། དེ་ཡིན་དུས་ཏི་ལོ་ནས་མར་བརྒྱུད་འོང་ནས་དེ་ག་ལོ་ཙཱ་ཁོ་རང་ལ་ཡོད་དེ་ཆོག་ཆེ་རེད། ཡིན་དུས་དེ་ནི་དེ་ག་ལོ་ཙཱ་ལ་དེ་ནི་ད་རྡོ་རྗེ་གདན་ལྡན་པ་ད་རྩ་མི་སངས་རྒྱས་གྲགས་དང་འབུ་ཏྲ་མ་མི་ཆོས་རྩ་མི་སངས་རྒྱས་གྲགས་དང་ད་ལྟ་ཆོས་ཨ་བྷ་ཡ་ཀ་ར་གི་དེ་ནི་ག་ལོ་ཙཱ་ལ་གསུངས་ཡོད་པ་རེད། ད་ཨ་བྷ་ཡ་ཀ་ར་དེ་ག་རེ་རེད་ཟེར་ན་རྡོ་རྗེ་གདན་དང་བི་ཀ་ར་མ་ལ་ཤཱི་ལའི་གཙུག་ལག་ཁང་དང་ནཱ་ལེནྡྲ་གསུམ་གྱི་མཁན་པོ་མཛད་ནས་མདོ་རྒྱུད་དགོངས་འགྲེལ་མང་དུ་མཛད་པ། བསྟན་པའི་བདག་པོ་ཆེན་པོར་གྲགས་ཤིང་དོན་ལའང་གནས་ཕྱིར། དེ་དང་མཉམ་པའི་མཁས་གྲུབ་སུ་ཡང་དུས་ཕྱིས་ནི་མ་བྱུང་བ་བཤད་ཟིན། རྒྱུད་སྡེ་ཀུན་འདུས་ཀྱི་ཟབ་དོན་900འབྱེད་པའི་ལྡེ་མིག་གི་ནང་ནས་བཤད་པ་སྡེ་འབྲིང་312ནང་བཤད་ཡོད་རེད། ད་འདི་ངས་རྐང་གཙོ་ངེས་ཐུབ་མ་རེད་ཟེར་ཐོ་བརྒྱབ་སྟེ། ཡིན་དུས་ག་རེ་རེད་ཟེར་ན་ཨ་བྷ་ཡ་ཀ་ར་དེ་དུས་ཕྱིས་དེ་ནང་བཞིན་དེ་ནི་ཕེབས་མ་མྱོང་ཟེར། འོ་ད་དེ་ལྟ་བུ་དེ་ནི་ད་གྲུབ་ཆེན་དེ་གི་ག་ལོ་ཙཱ་ལ་གནང་ན་གནང་རེད། དེ་གནང་ན་དེ་ནི་འཕགས་ཡུལ་དུ་བརྒྱུད་པའི་ཆུ་འགོ་གཅིག་པ་རེད། ཏི་ལོ་ལ་ཐུག་བསྡད་པ། བོད་ཡུལ་དུ་མར་པ་དང་ག་ལོ་གཉིས་བརྒྱུད་པ་ཆུ་བོ་གཉིས་འདྲེས་ཀྱི་ཐོག་ལ་ང་ཚོ་སླེབས་བསྡད་རེད་མ་གཏོགས་མར་ལུགས་འདི་ན་མ་འདྲེས་པ་རྩ་བ་ནས་ཡང་ག་ལོ་ཙཱ་ནས་བརྒྱུད་ལས་མ་གཏོགས་འགྲོ་འོང་ལོ་མར་ལུགས་འོས་མ་རེད་ཟེར་དེ་མ་རེད། འོ་དེ་འདྲས་རེད། ད་དེ་ཁ་སང་གི་ལོ་རྒྱུས་རེད། དེ་ནི་ངས་དྲན་མ་སོང་མ། ད་རུང་བ་ཀར་ལུགས་ཀྱི་སྙན་བརྒྱུད་ཡི་གེ་མེད་པ་དེ་ཡང་འབྲི་གུང་ནས་ཕར་ཕྱིན་པ་ཡིན་ཟེར་ལ་ཅི་ངས་ས་བཅད་ཡིག་ཆ་ཅིག་མཐོང་རེད། དེ་ངེས་པོ་ཅིག་ད་ཡོང་རོགས་བྱེད་ཀྱི་མི་འདུག་ཁྱེད་རྣམ་པས་གཞུག་མ་ཡ་ཡི་ཞིབ་ཏུ་ཞིབ་འཇུག་གནང་། རྒྱུད་སྡེ་ཀུན་འདུས་ནང་ལ་ཞིབ་འཇུག་གནང་། ལྷག་པར་དུ་རྒྱུད་སྡེ་ཀུན་འདུས་ཀྱི་ད་ལྟ་ཟབ་དོན་900འབྱེད་པའི་ལྡེ་མིག་ཟེར་ནས་བཤད་བྱ་བ་དེ་དང་ད་ལྟ་གས་ནི་འགའ་གཟིགས་ཀྱིས་ནི་ཡོད་ས་ཡོད་བསམ་པ་བྱུང་། ཡིན་དུས་གང་ལྟར་སྔ་མོ་ནས་འདི་ལ་དེ་ནི་ད་མར་ལུགས་ཀྱི་འོ་ད་བདེ་མཆོག་དང་དེ་ནི་ག་ལོ་ཙཱ་གི་དེ་ད་ལྟ་ཁོང་རང་གི་བརྒྱུད་འོང་བ་དེ་གཉིས་དེ་བརྒྱུད་པ་ཆུ་བོ་གཉིས་འདྲེས་ཡིན་པ་ལ་ཐེ་ཚོམ་ཙམ་ཡང་མ་མཆིས་ཀྱང་ཟེར། འོ། དེང་སྐབས་སྟོན་འཇུག་གི་རྩོད་སྤོང་ཞིག་ཀྱང་མཐོང་བས། གཞན་འཕགས་ཡུལ་སློབ་དཔོན་ལུས་ངག་དྲི་གསུམ་བདེ་མཆོག་འདི་ཉིད་དཔལ་ནཱ་རོ་པ་ལ་གསུངས་པའི་བརྒྱུད་པ་ཡིན་པས་གཟིགས་རྒྱ་ཡངས་པར་གནང་ཚེ་ཐེ་ཚོམ་གྱི་གཞི་རྩ་བྲལ་བར་འགྱུར་རོ་ཟེར། ད་དེ་རེད། འོ་དེ་རེད། འོ་ད་དེ་ཡིན་དུས་དེ་ནི་གཟིགས་རྒྱ་ཡངས་པར་མཛད་ན་དེ་ནི་གཞི་རྩ་བྲལ་བར་འགྱུར་རོ་ཟེར་ཐེ་ཚོམ་གྱི། ད་འདི་ལ་དེ་ནི་ཐུན་མོང་གི་དེ་ནི་ད་ཁྱེད་ཚོ་གི་རོ། ཐེག་པ་ཆེན་པོའི་ལམ་གྱི་རྒྱུད་སྦྱང་བ་དང་ཁྱད་པར་རྡོ་རྗེ་ཐེག་པའི་ལམ་ལ་དེ་ནི་མི་འཕྲོག་པའི་དད་པ་ལྡན་པ། སེམས་ཅན་གྱི་དོན་དུ་ཚེ་འདི་ཉིད་དང་བར་དོ་ལ་འཚང་རྒྱ་བར་འདོད་པའི་དམ་པའི་ཆོས་དངོས་གནས་སྙིང་ནོར་ལྟ་བུ་ད་བདེ་མཆོག་དེ་རེད་འདོད་རེད། དེ་ནི་ཐོས་བསམ་ལ་བརྩོན་འགྲུས་དྲག་པོ་གི་དེ་ནི་ད་ག་རེ་ཟེར་ཡིན་ན་མི་འདོར་བ། ཐེག་པ་ཆེན་པོའི་རིགས་སད་པ། ད་དེ་འདྲའི་ཅིག་གི་དེ་ནི་ད་ལམ་དེ་ཉམས་སུ་ལེན་བྱ་ཡིན་པ་རེད། འོ་ད། དེ་ཡིན་དུས་དེ་ནི་ད་དེ་ལ་དེ་ནི་དང་པོ་དེ་ནི་ག་རེ་ཟེར་དགོས་རེད་བ། གང་དུ་འཇུག་བྱ་དམིགས་པ་ཅན། རྒྱུ་དང་སྒྲུབ་ཐབས་ལ་ཡིད་ཆེས་པ། རྒྱུ་ཅིག་དགོས་པ་རེད། དེ་ཡིན་དུས་ད་ཡིད་ཆེས་རྣམ་གསུམ་དང་ལྡན་པས་ཉམས་སུ་ལེན་དགོས་ཟེར་ཡོང་གི། ད་དྲི་མེད་འོད་ལ་བཅོམ་ལྡན་འདས་ཀྱིས། དང་པོ་རྒྱུ་ལ་ཡིད་ཆེས་པ་དང་། དེ་ནི་བླ་མ་ལ་ཡིད་ཆེས་པ་དང་། དེ་ནི་བདག་ཉིད་ལ་ཡིད་ཆེས་པ་སྟེ་ཟེར་ཡོང་གི། ད་དེ་སོང་དུས་དང་པོ་གང་དུ་འཇུག་བྱ་དམིགས་པ་ཅན། རྒྱུ་དང་སྒྲུབ་ཐབས་ལ་ཡིད་ཆེས་པ། རྒྱུ་ཡི་རྐྱེན་དཔལ་མགོན་བླ་མ་དམ་པ་ལ་ཡིད་ཆེས་པ་དེ་གཉིས་སྔོན་དུ་འགྲོ་དགོས་རེད། དེའི་སྟེང་ནས་དེ་ནི་ལམ་བསྒོམ་པ་ལ་རང་ལ་རང་ཡིད་ཆེས་ནས་ད་ངས་ཉམས་ལེན་ལ་བྱེད་བསམ་པའི་རང་ཡིད་རང་ལ་ཡིད་ཆེས་ཀྱིས་བྱེད། ལམ་བསྒོམ་ས་དེ་ལ་ཐེ་ཚོམ་མེད་པ་ཅིག་བྱེད་དགོས་རེད་པ། རང་ཡིད་འོ་ཡིད་ཆེས་བྱེད་པ་སྟེ། འདི་གསུམ་གྱིས་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་ལམ་ཡོངས་སུ་རྫོགས་པར་འགྱུར་རོ་ཞེས་གསུངས་ཏེ། རྒྱུ་ལ་ཡིད་ཆེས་པ་ནི་སངས་རྒྱས་ཀྱི་ཞལ་ནས་གསུངས་པའི་རྒྱུད་མཁས་གྲུབ་ཚིག་བདུན་གྱིས་བཀྲལ་བའི་དོན་ནོ། བླ་མ་ལ་ཡིད་ཆེས་པ་ནི་དེ་དུས་ཆོས་དེ་སངས་རྒྱས་རྡོ་རྗེ་འཆང་ནས་ད་ལྟ་བར་བླ་མ་བརྒྱུད་པ་བར་མ་ཆད་ཀྱང་ལམ་འདི་ལ་བརྟེན་ནས་གྲུབ་པ་ཐོབ་པའང་ཉམས་མྱོང་ཁྱད་པར་ཅན་ཤར་བའི་བྱིན་རླབས་ལ་ཡིད་ཆེས་པའོ། རང་ལ་ཡིད་ཆེས་པ་ནི་རང་ལ་ཉམས་མྱོང་ཇི་ལྟར་ཤར་བ་དེ། རྒྱུད་དང་མཐུན་ཞིང་། བླ་མས་བསྟན་པ་བཞིན་ཉམས་མྱོང་དང་མན་ངག་གསུམ་ལ་ཡིད་ཆེས་ཐོབ་པའོ། ད་དེ་ལྟར་ན་སངས་རྒྱས་རྡོ་རྗེ་འཆང་གི་ཞལ་ནས་གསུངས་པ། གྲུབ་པའི་སློབ་དཔོན་ལུས་ངག་དྲི་གསུམ་གྱི་གཞུང་། པཎ་ཆེན་ནཱ་རོ་པ་དང་ཨ་བྷ་ཡ་ཀ་ར་སོགས་བོད་ཀྱི་མར་པ་རྔོག་དང་། སྤ་ར་ལོ་ཙཱ་ཕག་གྲུ་ཡབ་སྲས་ཀྱིས་བཀྲལ་བའི་རྒྱུད་དང་སྒྲུབ་ཐབས་རྒྱལ་བ་རིན་ཆེན་ཕུན་ཚོགས་ཀྱིས་བསྩལ་བ་འདི་ལ་ཡིད་ཆེས་ཁུངས་བཙུན་ལྡན་པའོ། བླ་མ་ནི་སངས་རྒྱས་རྡོ་རྗེ་འཆང་སོགས་ནས་རྗེ་འཇིག་རྟེན་གསུམ་མགོན་ཡབ་སྲས་བརྒྱུད་པ་རིན་པོ་ཆེ་གྲུབ་ཐོབ་བརྒྱུད་པ་བར་མ་ཆད་པ་གྲུབ་ཐོབ་སྙུང་དགའ་ཆོས་གསུམ་སོགས་དང་། དེ་རྗེས་གླིང་ལོག་སྐབས་དགེ་འདུན་ཁྲི་ཚོ་ནམ་མཁར་འབུལ་བ་སོགས་ནས་ད་གྲུབ་དབང་ཨ་དཀོན་དང་དཔའ་ཆུང་སོགས་ཉམས་མྱོང་ཁྱད་པར་ཅན་ཤར་བའི་བྱིན་རླབས་ལ་ཡིད་ཆེས་ངེས་ཐོབ་ངེས་པའོ། དེ་ལྟར་སྒྲུབ་བརྒྱུད་ཀྱི་གདམས་པ་ཉམས་སུ་ལེན་པ་ལ་རང་ལ་རང་ཉིད་ཡིད་ཆེས་པ་ཞིག་དགོས་པ་ནི་གལ་ཆེ་བར་མངོན་ནོ། ད་དེ་ཡིད་ཆེས་འདི་ཚོ་མེད་ན་དེ་ནི། བླ་མ་དང་དེ་ནི། བླ་མ་ལ་ཡིད་ཆེས་མེད་ན་དེ་ནི་བླ་མས་སློབ་མ་ལ་ཆོས་བསྟན་ན་ཡང་དེ་ནི། དེ་གི་དེ་ནི་ད་འབྲས་བུ་དེ་འཇིག་རྟེན་པའི་འབྲས་བུ་དེ་ཐོབ་ན་མ་གཏོགས་ཡང་དག་པ་ཅིག་ད་ག་རེ་ཟེར་དགོས། རྫོགས་ལྡན་གྱི་རྒྱུར་འགྱུར་མི་འགྱུར་ཐེ་ཚོམ་ཐོག་སླེབས་འོང་ཤོག་ད་དེ་ལྟར་དུ་བླ་མས་བསྟན་པའི་ཆོས་དེ་ལ་ཡང་དེ་ནི་ད་བླ་མ་ལ་དང་པོ་ཐེ་ཚོམ་ཟ་འོང་དུས་དེ་ནི་དེའི་རྐྱེན་དུ་འགྱུར་འགྲོ་བ་རེད། ད་དེ་ཡིན་དུས་དེ་ནི་རང་ལ་རང་ཡིད་ཆེས་ཤིག་མེད་ན་ག་རེ་ལབ་དགོས་ག་རེ་ཡིན་ཨ་འདྲ་ཡང་འདི་འདྲ་ཡང་བསམ་བསྡད་ན་དེ་ནི་རྐང་པ་མ་ཚུགས་བསྡད་དུས་འཆུག་འགྲོ་བ་རེད། ཨོ་དཔེ་དེ་ལྟར་དུ་ཆགས་འགྲོ་བ་རེད། ད་དེ་ཡིན་དུས་དེ་ཡིད་ཆེས་གསུམ་དང་ལྡན་པ་དེ་གལ་ཆེན་པོ་ཆགས་ཡོད། དེ་ལྟར་རྒྱུད་དོན་ཉན་པ་ཐམས་ཅད་ཇི་སྐད་དུ། ཐོག་མར་དབང་བསྐུར་ནོད་ལ་སྡོམ་པ་བཟུང་། སྲུང་འཁོར་གཏོར་མ་ཡོངས་འབུལ་སྔོན་སོང་ཀུན། སློབ་མའི་སྒོ་གསུམ་ཉེས་པ་11་སྤངས། མི་ཡང་སྨྲ་བའི་རྗེས་འདི་མཁྱེན་ཉིད་ལ། རྡོ་རྗེ་འཛིན་རྣམས་ལྷག་པར་གཟིགས་ཤིག་གསུངས། ཞེས་པ་ལྟར་ཐོག་མར་དབང་བསྐུར་ནོད་ལ་སྡོམ་པ་བཟུང་ཞིང་། ཤེས་ཚད་དང་པོ་སྲུང་འཁོར་བསྒོམ་ཞིང་མཁའ་འགྲོ་ལ་གཏོར་མ་སྦྱིན། སྣོད་བཅུད་ལྷ་ཡི་དཀྱིལ་འཁོར་བལྟ་ཞིང་སློབ་དཔོན་ལ་གསེར་གྱི་མཎྜལ་འབུལ། ད་འདི་བདེ་མཆོག་འདི་བཤད་དུས་བདེ་མཆོག་དང་དེ་ལ་སོགས་པ་བླ་མེད་ཀྱི་རྒྱུད་སྡེ་གང་རུང་ཅིག་གི་དབང་མེད་པ་ལ། དབང་མེད་པ་ལ་དེ་ནི་བཤད་ཆོག་གི་མ་རེད། ད་འདི་ང་རང་ཚོ་ཕལ་ཆེ་བ་དེ་དབང་མ་ཐོབ་པ་ཕལ་ཆེར་མེད་པ་ཡིན་པ་རེད། ལྷག་པར་དུ་ཕྱི་རྒྱལ་ལ་ནི་ང་ཚོ་མ་ཐོབ་པ་ལ་ཁོ་ཚོས་ཐོབ་དོན་རེད། དེ་ཡིན་དུས་སེམས་ཁྲལ་དགོས་པ་མ་རེད། ང་དེ་རེད། ད་དེ་ནི་རྒྱུད་དེ་བཤད་འོང་དུས་དེ་ནི་ད་མཁའ་འགྲོ་མ་ལ་དེ་ནི་གཏོར་མ་སྦྱིན་པ་དང་ད་སྲུང་འཁོར་བསྒོམ་པ་ལ་སོགས་པ་རེད་ཟེར། དེ་ང་རང་ཚོ་དེའི་ཚབ་དེ་ཁ་སང་ད་ཁ་སང་ཚོ་དེ་རིང་ཞིག་ང་ཚོ་ཤེས་རབ་སྙིང་པོ་གསུངས་དུས་དེ་ལས་ལྷག་ཙམ་དེ་ནི་མེད་བསྡད་པ་རེད། ང་ཡིན་དུས་དེ་ནི་ད་དེ་ལྟར་དུ་དབང་བསྐུར་ད་སྔགས་ཞེས་པ་ལ་དང་པོ་དབང་ཐོབ་དགོས་ཞེས། སྔོན་སོང་གླེང་གཞི་ནང་བཞིན་སློབ་དཔོན་དཀྱིལ་འཁོར་གྱི་བདག་པོ་དང་སློབ་མ་སྒོ་གསུམ་ཉེས་པ་11་སྤངས་ཏེ། དེ་ཡང་ད་ཉེས་པ་11་དེ་འདི་ན་བཤད་འོང་ཞེས། ཉལ་བ་ལ་སོགས་ལུས་ཀྱི་གནས་ངན་ལེན། རྩེད་མོ་སྐྱ་ཀ་དང་། ཨོ་ཡ། ཞེ་སྡང་བ་བརྒལ་ལན་སྐྱ་ཅོ་དང་། ཧ་ཅང་རྟོག་གེ་ལ་དགའ་བའི་གཏན་ཚིགས་དང་། ཐལ་འགྱུར་རྣམ་གཞག་དང་། མན་ངག་མེད་པ། རྫུན་གྱི་མན་ངག་མ་སྨིན་པ་སྐྱེ་བོའི་ཐོས་པ་དང་། འགྲན་སེམས། སྙེག་པའི་སེམས་ཐམས་ཅད་སྤངས་ཏེ། དེ་ལྟར་སེམས་མ་ཡེངས་ཤིང་སྨྲ་བ་རྣམ་དཔྱོད་དང་ལྡན་པས་འཆད་ཅིང་ཉན་པ་ལ་འཕྲལ་ཡུན་ཕན་ཡོན་ཚད་མེད་པས། གསང་བདག་དང་རྡོ་རྗེ་འཆང་སོགས་ལྷག་པར་དགོངས་ཤིང་གཟིགས་པ་དང་། མཁའ་འགྲོ་དམ་ཅན་རྣམས་ཀྱིས་བུ་སྡུག་པ་ལྟར་གསུང་གིས་སྐྱོབ་པར་མཛད་པར་གསུངས་སོ། ད་འདི་ན་བཞག་ན།